བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་འདི་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་རེས་གཟའ་པ་སངས་བགྲོ་གླེང་གི་ལས་རིམ་འདིའི་ནང་ལོགས་ལ་ཡ། བོད་ཀྱི་གསོ་བ་རིག་པའི་གི་གཞུང་གི་སྐོར་ལ་ཡ་འདུག་སེ་ང་ཚོ་བགྲོ་གླེང་ཞུ་ཡ་ཡིན། དེ་རིང་བགྲོ་གླེང་གི་ལས་རིམ་འདིའི་ནང་ལོགས་ལ་ཡ་མཉམ་ཞུགས་གནང་མཁན་འདི་སྨན་པ་པད་མ་རྡོ་རྗེ་ལགས་འདུག་སེ་གདན་འདྲེན་ཞུས་ཡོད། ཨ་ནི་སྨན་པ་པད་མ་རྡོ་རྗེ་ལགས་ཀྱི་ད་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་རེད་བྱས་ན། སྤྱི་ལོ་1969ལོ་ལ་ཡ་ཐོག་མ་སྨན་རྩིས་ཁང་ལ་འདུག་སེ་སློབ་འཇུག་གནང་བྱས། དེ་ནས་1974ལོ་ལ་ཡ་ཨ་ནི་སྨན་རྩིས་ཁང་ནས་འདུག་སེ་སློབ་ཐོན་བྱུང་འདུག་དེ་ནས་ཅིག་རྡ་རམ་ས་ལ་རེད། ལྡི་ལི། ཀལ་ཀ་ཏ། ཤི་ལི་གུ་རི་སོགས་ཀྱི་ད་ཡན་ལག་སྨན་རྩིས་ཁང་གི་ཨ་ནི་སྨན་པ་འགན་འཛིན་གྱི་འདུག་སེ་ཕྱག་ལས་གནང་འདུག་ད་ག་ནང་བཞིན་གྱི་ཨ་ནི་སྨན་རྩིས་ཁང་གི་དྲུང་ཆེ་རེད། སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་དང་པོ་གི་ཡང་འདུག་སེ་གནང་འདུག་དེ་ནས་སྨན་རྩིས་ཁང་གི་སློབ་སྟོན་གྱི་ལས་ཁུར་བཞེས། ད་དེའི་སྐབས་སུ་ལ་ཡ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ལ་ཡ་བོད་ཀྱི་གསོ་བ་རིག་པ་དང་འབྲེལ་བའི་སྐོར་ལ་ཡ་ཨ་ནི་ཚོགས་འདུ་རེད། བགྲོ་གླེང་དེ་འདྲའི་ནང་ལ་ཡ་ཨ་ནི་འདུག་སེ་མཉམ་ཞུགས་མང་པོ་ཞིག་གནང་འདུག་ད་མཐའ་མ་དེ་ལ་ཡ་སྨན་རྩིས་ཁང་ལ་ཡ་ཅིག་ཞབས་ལོ་35ཙམ་ཅིག་ཞབས་ཕྱི་ཞུས་པའི་རྗེས་ལ་ཡ་ཨ་ནི་འདུག་སེ་རང་མོས་ཐོག་ནས་འདུག་སེ་ཨ་ནི་རྒས་ཡོལ་འདུག་སེ་ཞུས་གནང་འདུག་ད་ད་ལྟའི་ཆ་ལ་ཡ་སྨན་པ་པད་མ་རྡོ་རྗེ་ལགས་ཀྱིས་ཨ་ནི་སྨན་དང་འབྲེལ་བའི་གི་གཏམ་བཤད་རེད། བགྲོ་གླེང་རེད། ད་ག་ནང་བཞིན་གྱི་བོད་ཀྱི་གསོ་བ་རིག་པ་དང་འབྲེལ་བའི་གི་དཔེ་དེབ་རྩོམ་སྒྲིག་གནང་ཡ་རེད། དེ་མ་ཟད་ཨ་ནི་ཝཱ་ཎ་མཐོ་སློབ་དང་ཨ་ནི་དབུས་སྨན་རྩིས་ཁང་གི་མཐོ་སློབ་ལ་ཡ་ཨ་ནི་ཅིག་སློབ་ཁྲིད་གནང་ཡ། ད་མདོར་ན་ད་འདི་ཚོའི་བརྒྱུད་བྱས་ཨ་ནི་ལས་རིམ་འདི་ཚོའི་བརྒྱུད་ནས་ཨ་ནི་བོད་ཀྱི་གསོ་བ་རིག་པ་འདི་ཨ་ནི་ཅིག་དར་སྤེལ་གནང་ཡ་ལ་ཡ་འདུག་སེ་ཞབས་འདེགས་འདུག་སེ་ཞུ་མུས་རེད་འདུག་ཨ་ནི་ཐོག་མ་འདི་ལ་ཡ་སྨན་པ་པད་མ་རྡོ་རྗེ་ལགས་ང་ཚོའི་གི་ལས་རིམ་ནང་འདུག་སེ་ཕེབས་པ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས། ཚང་མ་བཀྲ་ཤིས་བདེ་ལེགས་ཞུ་ལགས། ལགས་སོ། ད་དེ་ནས་ཨེམ་ཆི་ལགས། ད་དེ་རིང་ང་ཚོའི་གི་བརྗོད་གཞི་འདི་བོད་ཀྱི་གསོ་བ་རིག་པའི་གཞུང་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་ཐོག་མ་འདི་ལ་ཡ་ཅིག་བོད་ཀྱི་གསོ་བ་རིག་པ་ཟེར་ཡ་འདི་ཅིག་དང་པོ་འདི་ལ་ཡ་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་ཞུ་ཡིན། ད་བོད་ཀྱི་གསོ་བ་རིག་པ་ཟེར་ག་ནས་བོད་ཟེར་དུས་ག་ནས་ད་ང་ཚོ་ས་ཆ་རེད་བ། ས་ཆ་ཅིག་འདི་ནང་གནས་མཁན་མི་དེ་རེད་བ། ཨ་ནི་གསོ་བ་རིག་པ་ཟེར། གསོ་བ་ཟེར་དུས་ག་ནས་སྤྱིར་བཏང་དེ་འཕེལ་བ་དང་སྐྱེ་བའི་དོན་དག་རེད། གང་ཡིན་ཅིག་གཞི་རྩ་ཅིག་ནས་ཡར་འཕེལ་ཡོང་ངེས་དང་སྐྱེ་ཡོང་ངེས་ཅིག་རེད་བ། དེ་ཡིན་དུས་ག་ནས་དཔེར་ན་ང་ཚོས་སྨན་བཅོས་བྱེད་ད་བྱེད་དགོས་པ་དེ་ཡིན་ནའི་སྨན་བཅོས་བྱེད་སའི་གཞི་དེ་ད་གཟུགས་པོ་ནང་ཡོད་དེ་བཟོ་བྱས། ཨ་ནི་གཞི་དེ་ཉུང་དྲགས་པ་ཡིན་ན་ཨ་ནི་ཡར་ཏོག་ཙམ་ག་ཟེར་རེད། ཡར་སྤར་ཡས་བཟོ་བྱས། དཔེར་ན་རླུང་ཟད་བསྡད་ན་ཡར་སྤར་ཡས་བཟོ་བྱས། རླུང་མང་དྲགས་པ་ཡིན་ན་ཨ་ནི་མར་བཅག་ཡས་བཟོ། རླུང་འཁྲུགས་བསྡད་ན་ཨ་ནི་སྙོམས་པར་བྱེད་ཡས་བཟོ་བྱས། དེ་ག་ནས་གསོ་བ་བྱེད་རེད་བ། ད་དེའི་རིག་པ་དེ་འབྱུང་ཡས་དེ་ལ་རྐྱེན་རབ་གཉིས་ཡོད་རེད། གཅིག་ང་ཚོ་ག་རེ་ལབ་དགོས་ཟེར་ན་གསོ་རིག་སྙན་བརྒྱུད་ཟེར་ག་ནས་ཨ་ནི་ཨ་མཆོག་ནས་ཨ་མཆོག་མར་བརྒྱུད་བྱས་དེ་དུས་ཡི་གེ་ཡོད་མ་རེད་བ། ཨ་ནི་གཅིག་ཡང་གཞུང་ལུགས་ལ་བརྟེན་པ་ཟེར་ག་ནས་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་དུ་བ་ཅིག་ལ་ཨ་ནི་བོད་ལ་ཡི་གེ་དར་དུས་ག་ནས་ཨ་ནི་གཞི་ནས་ཡིག་ཐོག་ལ་མར་ཕབ་བྱས་ད་རྒྱུད་བཞི་ཇི་ལྟར་དུ་བྱུང་རེད་བ། དེ་འདུག་དཔེར་ན་ད་ཆོས་རྒྱལ་ཁྲི་སྲོང་ད་ག་ནང་བཞིན་གཡུ་ཐོག་ཨ་ནི་གསར་རྙིང་གཉིས་སྐབས་དུ་བ་ད་ང་ཚོས་ཕྱག་དཔེ་ལ་ཕར་བཏབ་བྱས་ཨ་ནི་གཞི་ནས་ད་རྒྱུད་བཞི་མར་ད་ལུང་ཁྲིད་མདོར་བསྡུས་ཞུས་པ་ཡིན་ན་འདི་འདྲ་ཞིག་རེད་གསུངས་འདུག་དེ་ཡིན་དུས་ད་ག་ཟེར་རེད། དཔེ་ཆ་ལ་མ་བཏབ་པའི་སྔོན་ལ་བོད་ལ་གསོ་བ་རིག་པ་ཡོད་རེད་པས་ཡོད་མ་རེད་ལབ་ཡིན་ན། ད་ང་རང་བསམ་བློ་བྱེད་དུས་ག་ནས་གསོ་རིག་སྙན་བརྒྱུད་ལབ་དུས་ག་ནས་ཨ་ནི་ཨ་མཆོག་ནས་ཨ་མཆོག་བརྒྱུད་ཀྱི་དེ་ཡོད་རེད། དེ་མེད་ན་དཔེར་ན་མི་གནས་སྐོར་ཐུབ་མ་རེད་པ། དཔེར་ན་མིའི་འགྲོ་བ་ཁོ་རང་ཡོངས་ཆགས་པ་ཡིན་ནའི་དེ་མ་ཐག་ཏུ་ཡང་ན་ནི་གཅིག་ག་རེ་ཟེར་དགོས་རེད། ཤི་འགྲོ་གི་རེད་ཟེར་གྱི་ཡོད་རེད་པ། ད་ཤི་ཡས་རྐྱེན་ག་རེ་ཟེར་ག་ནས་གཟུགས་པོ་ལ་ག་རེ་ཟ་དགོས་རེད། ག་རེ་བཏུང་དགོས་རེད། ཨ་ནི་སྨན་བཅོས་ག་རེ་བྱེད་དགོས་རེད། དེའི་གཞི་རྩའི་ལྟ་བ་དེ་མེད་ཡིན་དུས་ག་ནས་གནས་ཐུབ་ཡས་ཁོ་རང་ཡོད་མ་རེད་པ། དེ་ཡིན་དུས་ག་ནས་གསོ་རིག་སྙན་བརྒྱུད་ཟེར་དེ་ཨ་ནི་དཔེར་ན་ཆ་བཞག་ན་ཕ་མ་ཡོད་པ་ཡིན་ན་ཕ་མ་དེ་གི་ཨ་ནི་སྤུ་གུ། ལྷག་པར་དུ་ང་ཚོ་སྨན་གཞུང་ནང་ལོགས་ལ་ཨ་ནི་ཨེམ་ཆི་དང་པོ་དེ་ཨ་མ་ཡིན་ཟེར་བ་རེད། རེད་བ། ད་དེང་སང་ད་ག་རེད་བ། དཔེར་ན་སྤྲེའུ་ཅིག་ཆ་བཞག་པ་ཡིན་ན་ཨ་མ་དེ་གིས་དཔེར་སྤུ་གུ་ལ་གསོ་སྐྱོང་བྱས་བྱས་ད་གང་ཅི་ཆེན་པོ་ཆགས་ཆགས་བར་དུ་ཞེ་པོ་ཅིག་བདག་སྤྲོད་བྱེད་ཀྱི་འདུག་ད་ག་ནང་བཞིན་སྟག་ལ་བསམ་བཏང་མི་ཡང་ད་ག་རེད། གླང་པོ་ཆེ་བསམ་བཏང་ཡང་ད་ག་རེད་བ། དེ་ཡིན་དུས་ག་ནས་འདིའི་རིག་པ་དེ་དཔེར་ན་སེམས་ཅན་ལ་ཡོད་པ་ནང་བཞིན་དེའི་སྐབས་དེ་གསོ་རིག་སྙན་བརྒྱུད་ཟེར་བྱས་ཨ་ནི་ད་བོད་མི་ཚོ་ལ་ཡོད་དེ་གཅིག་བྱས། ད་དེའི་སྐབས་དེ་ལ་དཔེར་ན་ང་ཚོས་ད་ལྟ་ཞེ་པོ་ཅིག་འཁྱག་པ་ཡིན་ན། རེད་བ། འཁྱག་པ་ཡིན་ན་ལམ་སང་རང་ཤུགས་ཁོ་རང་ཉི་མ་ལ་འགྲོ་དགོས་བཟོ་བྱས། མེའི་འཁྲིས་ལ་འགྲོ་དགོས་བཟོ་བྱས། ཡང་ཅིག་གཟུགས་པོ་ཚ་བ་ཞེ་པོ་ཅིག་བྱུང་བ་ཡིན་ན་གྲིབ་ནག་ལ་བསྡད་བཟོ་བྱས། ཆུ་གྲང་མོ་འཁྱིལ་ཅིག་ད་དེ་དེང་སང་རང་གཤིས་ཁོ་རང་ཡོད་རེད་བ། དེ་ཡིན་དུས་ག་ནས་ད་གསོ་བ་རིག་པའི་རྩ་བ་རུ་དེ་དཔེར་ན་ནད་ཀྱི་རྩ་བ་རུ་དེ་ལ་ཡང་ན་ཨ་ཚ་ཟེར་ཅིག་ཡང་ན་ཨ་ཆུ་ཟེར་ཅིག་དེ་ཡིན་དུས་ག་ནས་ཚ་གྲང་གཉིས་གཅིག་བྱས། ད་ཚ་གྲང་གཉིས་དེ་རྒྱ་མིའི་སྨན་ལ་འདུག་ཨང་ཡིན་ཡང་ཟེར་གྱི་ཡོད་རེད། ད་ག་ནང་བཞིན་རྒྱ་གར་དེ་ལ་ཤི་ཏལ་ཨུ་ཤི་ན་ཟེར་ཡོད་རེད། དེ་ཡིན་དུས་ག་ནས་བོད་ཀྱི་གསོ་བ་རིག་པ་ཟེར་ག་ནས་དེ་བོད་རང་ནས་བྱུང་བཞག་པའི་སྙན་བརྒྱུད་ཀྱི་ཨ་ནི་རིམ་པ་གཅིག་བྱས། ད་དེ་མིན་པའི་སྙན་བརྒྱུད་མང་པོ་ཞིག་ཡོད་རེད། ཨ་ནི་ཐབས་ཤུགས་དེ་དེ་གི་ལ་ཡི་གེ་བཏབ་ཡོང་དུས་ག་ནས་ཨ་ནི་ག་ཚོད་ད་ག་ཚོད་ད་དཔེ་དེབ་ལ་བརྟེན་པའི་གཞུང་ལུགས་བརྟེན་པའི་ཨ་ནི་འདུག་བྱས་ནས་གསོ་བ་རིག་པ་འདུག་བྱས་ནས་ཡོད་རེད། དེ་ཡིན་དུས་ག་ནས་བོད་ཀྱི་གསོ་བ་རིག་པ་དེ་གཞི་རྩ་རུ་དེ་ག་རེ་ཆགས་སོང་ན་ད་གིན་ཞུས་ནས་ཚ་གྲང་གཉིས་བྱས། ད་ཚ་གྲང་གཉིས་ནས་ཡར་ཅིག་ག་ཚོད་རྒྱས་སྤྲོས་བྱས་པ་ཡིན་ན་རླུང་མཁྲིས་བད་ཀན་ཟེར་ཞིག་འདུག་ཨ། ད་རླུང་མཁྲིས་བད་ཀན་ཟེར་བ་དེང་སང་བསམ་བློ་བཏང་རླུང་མཁྲིས་བད་ཀན་ཟེར་གང་ཡང་མི་འདུག་ཟེར་གྱི་ཡོད། ད་རླུང་མཁྲིས་བད་ཀན་ཟེར་ཁོ་རང་ཆ་བཞག་པ་ཡིན་ན་དཔེར་ན་རླུང་ཆགས་པ་ཡིན་ན་རླུང་གཅིག་པོ་མ་རེད། རླུང་ཁོ་རང་གི་མཚན་ཉིད་ཡོད་རེད་བ། རླུང་གི་མཚན་ཉིད་ཡང་ཞིང་གཡོ་ཟེར་ཅིག་ཡོད་རེད། མཁྲིས་པའི་མཚན་ཉིད་སྣུམ་ཆེ་རྣོ་ཞིང་ཚ། བད་ཀན་མཚན་ཉིད་ཅིག་ཟེར། དེ་ད་དེའི་མཚན་ཉིད་འདི་གས་དེ་གཟུགས་པོའི་ནང་ཡོད་དུས་ག་ནས་ལས་ཀ་ངོ་མ་ག་རེ་བྱེད་དགོས་ཟེར་ན་མཚན་ཉིད་འདི་གས་བྱེད་བསྡད་དགོས་རེད་བྱས་པ། དཔེར་ན་རླུང་ལ་ཆ་བཞག་པ་ཡིན་ན། རླུང་ཞེ་དྲག་འཕེལ་ཡོང་དུས་ག་ནས་རླུང་གི་མཚན་ཉིད་རྩུབ་པ་དེ་འཕེལ་འགྲོ་གི་རེད། རྩུབ་པ་འཕེལ་ཡོང་དུས་ག་ནས་མིའི་སེམས་རྩུབ་པོ་ཆགས་འགྲོ་གི་རེད། ད་ག་ནང་བཞིན་གཟུགས་པོའི་པགས་པའི་མདོག་ཁ་ཅེས་པགས་མདོག་ཅན་པགས་པ་དཔེ་རྩུབ་པོ་ཞེ་པོ་ཆགས་འགྲོ་གི་རེད་ཟེར། སེམས་རྩུབ་པ་དེ་རེད་བ། ད་ནི་མཁྲིས་པ། མཁྲིས་པ་ཤུགས་ཆེན་པོ་ཅིག་འཕེལ་ན་རྣོ་ཞིང་ཚ་བ་ཅིག་ད་ཚ་བའི་རང་བཞིན་གཟུགས་པོར་དྲོད་སྐྱེ་ཡོང་གི་རེད་བ། ད་ག་ནང་བཞིན་ཅིག་རྔུལ་ནག་ཐོན་ཡོང་ངེས་སོ། བད་ཀན་མཚན་ཉིད་འདི་ད་ཅིག་ལྕི་ཞིང་སྣུམ་པ་ཞིག་ད་དེ་ཡིན་དུས་ག་ནས་བད་ཀན་ན་ཡོང་དུས་ག་ནས་གཟུགས་པོ་དཔེ་མར་འཐིབས། ཉོབ་རེད་བ། དེ་དཔེར་ན་ཨེམ་ཆི་མེད་པའི་མི་ཅིག་ལ་སྐད་ཆ་དྲིས་པ་ཡིན་ན་ད་ང་ཞེ་པོ་ཅིག་ཉོབ་ཀྱི་འདུག་ང་འཐིབས་ཡོང་གི་འདུག་ཟེར། ང་ལས་ཀ་བྱེད་སྙིང་འདོད་མི་འདུག་ད་དེ་ག་དེ་བད་ཀན་རེད། དེ་ཡིན་ཙང་ད་དེ་རྣམ་པ་གསུམ་ལ་ཡོད་ཤག་རེད་བ། དེ་ཡིན་ཙང་རླུང་ཟེར་ཁོ་རང་ཚིག་དེ་སྒྲ་བཤད་ག་རེ་ཟེར་ན་གཡོ་བ་ཟེར་རེད་བ། འགུལ་སྐྱོད་ག་བ་ཀྱང་ཡང་ཞིང་གཡོ་བ་ཟེར་ན་གཟུགས་པོ་ཆ་ཤས་ལ་དཔེར་ན་ཅིག་ང་ཚོའི་ལག་པ་ཅིག་ཕར་བརྐྱང་བསྐུམ་བྱས་ཅིག་ལས་ཀ་བྱེད་ཀྱི་ཡོད་ནའི་རླུང་རེད་བྱས་པ། བསམ་བློ་བཏང་དུས་དེའི་སྐད་ཅིག་གཅིག་དེ་ཕར་འགྱུར་འགྲོ་ཡས་ཀྱི་འགྱུར་ཡས་དེ་རླུང་ལ་བརྟེན་པ་བྱུང་བ་རེད། ཨ་ནི་ངག་དེ་དུས་ག་ནས་སྐད་ཆ་མང་པོ་བཤད་དེ། དེ་ཡིན་ཙང་གཟུགས་པོའི་ཆ་ཤས་ནང་ལ་ཨ་ནི་གཡོ་བའི་ནུས་པ་བྱས་པ་ན་དེ་རླུང་རེད། དེ་ཡིན་ཙང་རླུང་གཅིག་པུ་མ་ཡིན་པ་བྱས། རླུང་ཟེར་དུས་ག་ནས་གཡོ་བ་བྱས། མཁྲིས་པ་ཟེར་དུས་འབར་བ་ཟེར་གྱི་རེད་བ། འབར་བ་ཟེར་དུས་ག་ནས་མེ་འབར་བ་ནང་བཞིན། དེ་ཚོ་ག་ནས་གཟུགས་པོ་ནང་ལ་དྲོད་རྒྱས། ད་ཁོ་རང་ཆ་སྙོམས་པོ་ཞིག་གནས་ཡོང་དུས་ག་ནས་ཁ་ལག་འཇུ་ཡས་དང་ཨ་ནི་ཅིག་ཤ་མདོག་ཡག་པོ་ཡོང་ཡས་དང་། ད་ག་ནང་བཞིན་མིག་ནང་ལོགས་ལ་ཨ་ནི་འོད་དེ་དེ་ཡིན་བྱས་པ་ད། ད་ག་ནི་ག་སོ་ད་མཁྲིས་པ་ཡིན་བྱས་རོ། ཨ་ནི་ལྷག་པར་དུ་ཁ་ལག་འཇུ་ཡས་དེ་ད་ན་ཚ་ཐམས་ཅད་ཀྱི་རྩ་བ་དེ་འཇུ་མ་འཇུ་རག་ལས་འདུག་འོ་དེ་འདྲ་ཞིག་ཡིན་བྱས་རེད། ད་བད་ཀན་དེ་གང་ཡིན་ཟེར་ག་ནས་མཁྲིས་པའི་ཅིག་ཁ་སྣོན་བཟོ་འདྲ་བྱས་རེད་བ། དེ་ཡིན་དུས་ག་ནས་བད་ཀན་དེ་གི་ཏག་ཏག་ཡོད་དུས་ག་ནས་མཁྲིས་པ་དེ་ཞེ་པོ་ཅིག་རྒྱས་མ་བཅུག་བྱས། ཡང་བད་ཀན་དེ་ཞེ་པོ་ཅིག་རྒྱས་མ་འགྲོ་དེ་མཁྲིས་པས་བྱས་དེ་དགོས་རེད། དེ་ཡིན་ཆ་སྙོམས་པ་བྱས་དེ་འདྲས་བྱས། ད་མདོར་བསྡུས་པ་ཡིན་ན་རླུང་མཁྲིས་བད་ཀན་གསུམ་པོ་དེ་གཟུགས་པོའི་ནང་ལ་དཔེ་ག་སོ་ལས་ཀ་བྱས། བྱེད་སའི་ཡུལ་དེ་ལུས་ཟུངས་བདུན་ཟེར་ཆོག་རེད། ད་དྭངས་མ་ཁྲག་ཤ་ཚིལ་རུས་རྐང་པ་བྱས། ད་སྙིང་རྗེ་ལུས་ཟུངས་བཟུང་བའི་གཟུགས་པོའི་ད་བཅུད་རུ་དེ་གའི་གཟུགས་པོ་ཚུར་སྔོག་པའི་སྔོག་བྱས། ཨ་ནི་ཆ་ཤས་དྲི་མ་དེ་ག་ལེ་ག་ལེ་མར་ད་བཤང་བ་དང་གཅིན་པ་ཕྱི་ལོགས་དོར་ཡས་བྱས་རེད་བ། འོ་དེ་ཅིག་འོ་དེ་འདྲ་ཅིག་ལ་ད་བོད་ཀྱི་གསོ་བ་རིག་པ་ཟེར་ནས་ཧ་ལམ་ལབ་བསྡད་ཀྱི་ཡོད་རེད་བསམ་བསམ་ཞིག་ལོ། ལགས་སོ། དེ་ནས་ཨེམ་ཆི་ལགས་ད་སྤྱིར་བཏང་ནས་ད་ང་ཚོ་ཅིག་གི་ན་ཚ་མེད་ཟེར་ཞོར་བ་ད་ནད་མེད་ཟེར་དེ་ད་ཅིག་གསོ་བ་རིག་པའི་གི་གཞུང་ཐོག་ནས་བཤད་པ་བྱས་ན་འགྲེལ་བཤད་ག་འདྲ་ཅིག་ལ་རྒྱག་གི་རེད། ད་དཔེར་ན་ད་ལྟ་ན་ཚ་མེད་ཟེར་ཞོར་བ་ད་དེ་འཛམ་བུ་གླིང་ནང་ལོགས་འགྲེལ་བཤད་མང་པོ་ཞེ་དྲག་རེད། དཔེར་ན་ད་ལྟ་རྒྱ་གར་ཨ་ཡུར་ཝེ་དིག་ཁོང་ཚོས་གི་འགྲེལ་བཤད་ཅིག་བརྒྱབ་ཡོད་རེད། ད་ག་ནང་བཞིན་World Health Organization ད་ཁོང་ཚོས་གི་འགྲེལ་བཤད་དེ་ཡིན་དུས་ག་ནས། ན་ཚ་མེད་ཟེར་དེ་ད་ལུས་གཅིག་པུ་དོན་དག་མ་རེད་བ། དེ་ཡིན་དུས་ག་ནས་ན་ཚ་མེད་ཟེར་གོ་ནས་སེམས་དང་ལུས་གཉིས་བདེ་བ་ཡོད་པ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་རེད། དེ་ཡིན་ཙང་ང་ཚོས་ད་དཔེར་ན་གང་གི་དོན་དུ་གསོ་བ་ལུས་ཟེར་ཅིག་དཔེ་བྱས་ན་གཟུགས་པོ་དེ་ག་རེའི་ཆེད་དུ་གསོ་དགོས་རེད་ཟེར་ན། མི་ཞིག་ན་གི་ཡོད་ན་ག་རེའི་ཆེད་དུ་ཨ་ནི་སྨན་བཅོས་བྱེད་དགོས་རེད་ཟེར་དུས་ག་ནས། ང་ཚོས་ཅིག་ནང་པའི་ལུགས་བཤད་པ་ཡིན་ན་ཨ་ནི་ཆོས་ནོར་བདེ་བ་གསུམ་གྱི་ཆོས་ནོར་བདེ་བ་དེ་རེད་བ། ད་ཆོས་བྱེད་ཡས་སོ་རོ་ད་ཅིག་འཕགས་པའི་ནོར་བདུན་ལ་སོགས་པ་དང་འོ་ད་ཅིག་དམ་པ་ཐམས་ཅད་མཁྱེན་པའི་གོ་འཕང་དེའི་ཆེད་དུ་ཨ་ནི་གཟུགས་པོ་དེ་གསོ་གི་ཡོད་རེད་རེད་བ། དེ་རེད། དེ་ཡིན་དུས་ག་ནས་ཅིག་རྒྱས་པར་བཤད་ན་ཆོས་ནོར་བདེ་བ་དེ་གས་ཀྱི་སྒྲུབ་ཡས་ཀྱི་རྩ་བ་དེ་རྩ་བའི་གྲུབ་པ་ལ་རག་ལས་པ་རེད། ད་གྲུབ་པ་དེ་ག་པར་རག་ལས་པ་རེད་ཟེར་ག་ནས་ཨ་ནི་གཟུགས་པོ་དེ་ཚེ་རིང་པོ་ཅིག་རག་ལས་ཀྱི་རེད་ཟེར་བ། ད་དཔེར་ན་མི་གཅིག་གིས་སློབ་སྦྱོང་ཞེ་པོ་བྱེད་དགོས་པ་ཅིག་ཡོད་པ་ཡིན་ན་ཁོ་ཚེ་རིང་པོ་ཅིག་འགོར་བ། ད་ཚེ་རིང་པོ་དེ་ག་པར་རག་ལས་པ་རེད་ཟེར་ག་ནས་ན་ཚ་མེད་པ་ཅིག་རག་ལས་ཀྱི་རེད། ནད་མེད་པ་ཅིག་མ་གཏོགས་ན་ཚ་ཡོད་ན་བྱེད་ཐུབ་ཀྱི་མ་རེད་བ། ཟེར་ད་ནད་མེད་པ་དེ་ག་པར་རག་ལས་ཀྱི་རེད་ཟེར་དུས་ག་ནས་ཨ་ནི་དེ་གཙོ་བོ་དེ་གསོ་བ་རིག་པ་ཤེས་མ་ཤེས་ཟེར་ལ་རག་ལས་ཀྱི་རེད། དེ་ད་གསོ་བ་རིག་པའི་ནང་བཤད་བཞག་པའི་བསླབ་བྱ་དེ་གས་དེ་ཨ་ནི་ཤེས་མ་ཤེས་ཅིག་ལ་རག་ལས་ཀྱི་རེད་ཟེར་དེ་འདྲས་ཅིག་ཡོད་རེད། དེ་ཡིན་དུས་ག་ནས་གསོ་བ་རིག་པ་ནི་བདེ་ལེགས་ཐམས་ཅད་ཀྱི་རྩ་བའོ་ཟེར་གྱི་དཔེ་བཤད་ན་དེ་ཡོད་རེད། དེ་མིན་པའི་ད་ཁ་ཐུག་ཞུས་པ་ཡིན་ན་ང་ཚོས་རྒྱུན་དུ་ཞུ་བའི་ཟས་དང་སྤྱོད་ལམ་གཉིས་ཞེ་པོ་ཅིག་གལ་ཆེན་པོ་རེད། གང་ཡིན་ཟེར་ན་དཔེ་ཆའི་ནང་ལ་ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་གསུངས་རེད། ན་ཚ་སློང་མཁན་ལ་རྐྱེན་གཉིས་ཡོད་རེད། ད་ཞེ་སྡང་དེ་ཡོད་རེད། དཔེར་ན་དུས་ཚོད་རྒྱུ་གཞིའི་ཐོག་ནས་ཅིག་འགྲོ་བསྡད་ཀྱི་ཡོད་རེད། གདོན་གནོད་པའི་ཐོག་ནས་ཅིག་ཡོང་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་རེད་དེ་གཙོ་བོ་དེ་ཟས་དང་སྤྱོད་ལམ་གཉིས་རེད། ད་ང་རང་ཚོ་དཔེར་ན་དེ་འདྲ་ཡོང་བསྡད་ཀྱི་འདུག་མི་ཁ་ཤས་དཔེ་ཨ་རག་རྟག་པར་བཏུང་བྱས་རེད་བ། ཨ་རག་རྟག་པར་ག་ལེ་ག་ལེ་ཨ་རག་ཅིག་མཆིན་པ་ནང་ཤི་ཐེངས་ཤིག་རེད་བ། ད་དེ་དཔེར་ན་བཏུང་ཡས་འགྲིག་མ་སོང་ཨ། རེད། ད་ཟས་ལ་ཆ་བཞག་པ་ཡིན་ན་དཔེར་ན་མཁྲིས་པ་ན་མཁན་ཅིག་གིས་ཁ་ལག་ཞག་རྩི་ཞིམ་པོ་དང་དེ་རྣོ་ཅིག་ག་སོགས་རེད། ནུས་པ་ཚ་པོ་ཡོད་དེ་ང་སོགས་དེ་འདྲས་ཟས་པ་ཡིན་ན་འགྲིག་མ་སོང་ཨ། དེ་ཡིན་དུས་གང་ནས་ཟས་དང་སྤྱོད་ལམ་གཉིས་དེ་ཨ་ནི་ད་ཅིག་ནད་ཅན་དང་ནད་མེད་ཐུན་མོང་གཅིག་ལ་སྦྱར་བྱས་ཟས་དང་སྤྱོད་ལམ་གཉིས་རེད་བ། སྤྱོད་ལམ་དེ་ང་ཚོ་དགོས་བསྡད་ཡོད་རེད། ན་ཚ་ཡོད་མཁན་མི་གཅིག་ཡིན་པ་ཡིན་ན་ཟས་སྤྱོད་གཉིས་དེ་ངེས་པར་དུ་དགོས་བསྡད་ཡོད་རེད། ན་ཚ་མེད་མཁན་གཅིག་ཡིན་ན་དགོས་བསྡད་ཡོད་རེད། དེ་ཡིན་དུས་གང་ལྟར། དེ་ག་ནས་ཟས་སྤྱོད་གཉིས་དེ་ང་ཚོས་ཚུལ་བཞིན་པ་ཡག་པོ་ཅིག་བསྟེན་པ་ཡིན་ན་ཟེར། ད་དེ་འགྲེལ་བཤད་མང་པོ་ཡོད་རེད། ད་ཞུ་མ་དགོས་པ་བྱས་རེད་བ། དེ་ཡག་པོ་ཞིག་བསྟེན་པ་ཡིན་ན་ཨ་ནི་དེའི་འཕྲོས་ཀྱི་གཟུགས་པོའི་ནང་ལ་རླུང་མཁྲིས་བད་ཀན་གཡོ་བ་འབར་བ་རེད་བ། ད་ཅིག་གི་གྲང་བའི་ནུས་པ་དེ་གས་དེ་སྙོམས་པོ་ཡོང་གི་རེད། ད་ཁོང་ཚོ་གསུམ་དེ་ཁོག་པའི་ནང་ལས་ཀ་བྱེད་ཀྱི་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ཁ་ལག་ཅིག་མར་ཟས་པ་ཡིན་ནའི་ བད་ཀན་མྱག་བྱེད་དག་གིས་མྱག་པར་བྱེད་གསུངས་ནས་དང་པོ་ཐོག་མ་དེ་ཆུའི་བཟོ་འདྲ་ཅིག་ཕོ་བའི་ནང་སླེབས་དུས་ག་དེས་ད་རུ་དུ་རུ་བཟོ་གི་རེད་བྱས་པ་རེད། འདི་ད་རུ་དུ་རུ་བཟོས་དུས་ག་ནས་བར་དུ་མཁྲིས་པ་འཇུ་བྱེད་ཀྱིས་ཞུ་བ། བར་དུ་མཁྲིས་པ་འཇུ་བྱེད་མེའི་ཁམས་ཡོད་དེ་གིན་འདི་བཞུར་འགྲོ་གི་རེད། ཐ་མར་མེ་མཉམ་རླུང་གིས། ཐ་མར་བའི་འགུལ་སྐྱོད་རུ་སླེབས་བྱས་རླུང་འགུལ་སྐྱོད་དེ་ཡིས་ནི་དྭངས་མ་དེ་སྙིགས་མ་གཉིས་དབྱེ་བ་ཕྱེ་འགྲོ་གི་རེད། ད་དྭངས་མ་གཉིས་དབྱེ་བ་ཕྱེ་དུས་ག་ནས་དྭངས་མ་དེ་ནི་མཆིན་པའི་ནང་ཕྱིན། མཆིན་པ་ནས་ཁྲག་ཤ་ཚིལ་རུས་རྐང་ཁུ་བ་ཟེར་བ་དེ་ལུས་ཟུངས་བདུན་ཟེར་གི་རེད། མཐར་ཐུག་དེ་ལ་ད་ལྟ་དྭངས་མཆོག་ཟེར་ཞོར་ད་དེ་དེང་སང་ཁོང་ཚོའི་immune system ཅིག་བཤད་འདུག་མ། དེ་ད་ལྟ་ཨ་ཡུར་བེ་དིག་ཨེམ་ཆི་མཁས་པ་ཅིག་རེད། ཁོ་རང་ཚོ་གི་ཨོ་ཇ་ཟེར་རུང་ཨོ་ཇ་དེ་ཚོ་དེ། འདི་རེད་ག་ས་དྭངས་མཆོག་རེད། དེ་ཙང་དྭངས་མཆོག་དེ་སྙིང་ལ་གནས་ཀྱི་རེད། ཨ་ནི་ལུས་ཀུན་ཁྱབ་པར་འགྱུར། ཚེ་གནས་གཟི་མདངས་བཀྲག་དང་ལྡན་པ་ཅིག་ཨ་ནི་ཚེ་ཡང་རིང་པོ་ཡོང་གི་རེད། གཟུགས་པོ་ལ་མདངས་ཡང་ཡག་པོ་ཡོང་གི་རེད། ཨ་ནི་བཀྲག་ཆེན་པོ་ཞེ་དྲག་ཡོང་གི་རེད། ད་ང་ཚོའི་ཁ་ཤས་དེ་འདྲ་ཡོང་འདུག་དོ། དཔེ་གཟི་བརྗིད་ཆེན་པོ་ང་ཚོའི་དུས་སུ་མིག་ལྟ་མ་ཐུབ་ཡང་ཟུར་ཡོང་འདུག་བ། འོ་དེ་གས་དེ་ནང་ལོགས་ཀྱི་དྭངས་མཆོག་དེ་ཞེ་པོ་ཡག་པོ་ཡོད། ད་དྭངས་མཆོག་དེ་ད་ག་མེད་པ་འདྲ་སྐྱེ་མ་རེད། དེ་ལུས་ཟུངས་བདུན་བྱས། འདི་གི་ཐ་མ་དྭངས་མཆོག་བྱས། ད་ད་ག་ནང་བཞིན་ལུས་ཟུངས་དེ་ཡོད་དུས་ག་ནི་དྲི་མ་གསུམ་ཚིག་སྦྱོར་བ། ཨ་ནི་དྲི་མ་གསུམ་དེ་ཁོ་བཤང་བ་དང་གཅིན་པ་དང་རྔུལ་ནག་དང་ཨམ་ཅོག་ནང་གི་རྣ་བ་སེར་རབ་དང་འོ་ད་ཟ་ལ་སོགས་དེ་གས་དེ་ཁ་ཐུག་དེ་དབྱེ་བ་ཕྱེ་དུས་ག་ནས་ད་དེ་གས་ཆ་སྙོམས་ཡོད་དུས་ག་ནས་སྦྱོར་བ། ནད་དང་ལུས་ཟུངས་དྲི་མ་རྣམ་པ་གསུམ། ཐམས་ཅད་མཉམ་པར་གནས་པས་འཕེལ་གྱུར་ཅིག་དེ་གས་གསུམ་པོ་དེ་མཉམ་པ་ཡིན་ན་དེ་ལ་ག་ལབ་དགོས་ཟེར་ན་ནད་མེད་ལབ་དེ་དགོས་རེད་ཅེས་རེད། ད་དེ་ཚོ་རླུང་ལབ་དུས་ག་ནས་རླུང་འདི་ཆ་བཞག་དུས་ག་ནས་རླུང་འདི་ཤུགས་ཆེན་པོ་བྱུང་བ་ཡིན་ན་དེའི་དུས་ཀྱི་ཡང་ཁ་སོ་འདོད་ཆགས་ཤིག་སྐྱེ་བསྡད་ཀྱི་རེད། ད་ག་ནང་བཞིན་ང་རྒྱལ་ཤུགས་ཆེན་པོ་དང་ཞེ་སྡང་ཤུགས་ཆེན་པོ་སྐྱེས་པ་ན་དེའི་དུས་ཀྱི་མཁྲིས་པ་འཕེལ་འགྲོ་གི་རེད། ཡང་ན་བད་ཀན་དེ་ཤུགས་ཆེན་པོ་འཕེལ་འགྲོ་དེའི་དུས་ཀྱི་གཏི་མུག་འཕེལ་འགྲོ་གི་རེད། ད་དེ་སྒྲུབ་བྱེད་ཡོད་རེད། དཔེར་ན་གཅིག་ཡུལ་གཅིག་ལ་ཞེ་པོ་ཅིག་ཆགས་སྡང་སྐྱེས་དུས་ག་ནས་སེམས་དེ་དཔེ་གྱག་གྱུར་ཞེ་པོ་ཆགས་རུང་འོ་དེའི་མཚན་ཉིད་ལ་བརྟེན་དུས་ག་ནས་རླུང་འཕེལ་འགྲོ་གི་རེད། མཁྲིས་པ་དེར་དཔེ་ཞེ་པོ་ཅིག་ང་རྒྱལ་གྱི་ཁོང་ཁྲོ་སྐྱེས་དུས་ག་ནས་དེའི་གི་ཨ་ནི་མཚན་ཉིད་ཡང་ཞིང་རྩུབ་པ་ལ་བརྟེན་ནས་མཁྲིས་པ་འཕེལ་འགྲོ་གི་རེད། ད་བད་ཀན་དེ་ལ་བསམ་རྒྱུ་དྲན་རྒྱུ་ཞེ་དྲག་མེད་དེ་ངེས་ཅན་དུས་ག་ནས་དེའི་ཁྲོད་ཀྱི་ལྕི་ཞིང་འཐིབས་པ་དེའི་ཁྲོད་ཀྱི་ཨ་ནི་དེ་སྐྱེ་འགྲོ་གི་རེད། ག་ས་བད་ཀན་གྱི་འོ་དེ་ནི་བད་ཀན་ན་ཟུག་ཟེར་བ་རེད། དེ་ཡིན་དུས་ག་ནས་གཙོ་བོ་དེ་ལུས་ནད་མེད་ཟེར་ག་ནས་རླུང་མཁྲིས་ཟས་དང་སྤྱོད་ལམ་གྱི་རླུང་མཁྲིས་བད་ཀན་དེ་གའི་སྙོམས་པོ་བཞག་དེའི་ཁྲོད་ཀྱི་ཨ་ནི་ལུས་ཟུངས་བདུན་དྲི་མ་གསུམ་དེ་གའི་ཁོ་ཚོས་ལས་ཀ་བྱས་བྱས་ཨ་ནི་དེ་གའི་ཏག་ཏག་ཡོང་བསྡད་དེ་ལ་ཨ་ནི་ནད་མེད་རེད་ཟེར་ང་ཚོ་མི་ཤེས་ན་འདི་ཤེས་རེད་ལ་རེད། ལགས་སོ། དེ་ནས་ཨེམ་ཆི་ལགས་ད་སྤྱིར་བཏང་ནས་ང་རང་ཚོ་ད་འཕྲོད་བསྟེན་སྐོར་སྤྱི་ཡོངས་བཤད་ན་ང་ཚོ་སྔོན་འགོག་ཟེར་དེ་ད་གལ་ཆེན་པོ་ཞེ་དྲག་རེད་བ། ད་དེ་ཡིན་དུས་ང་ཚོ་གསོ་བ་རིག་པ་ནས་ཅིག་འགྲེལ་བཤད་རྒྱག་པ་རེད་ན་སྔོན་འགོག་གནང་ཡ་ལ་ཅིག་གི་ད་ག་ལབ་དགོས་རེད། གལ་ཆེ་ཤོས་ཅིག་ད་སོ་སོའི་གི་བྱེད་སྟངས་བརྗོད་རེད། གལ་ཆེན་པོ་ག་རེ་ཅིག་ལ་ཨ་ནི་ཅིག་སྔོན་འགོག་གནང་སྟངས་བརྗོད་ར་དེ་ག་འདྲ་ཅིག་བྱེད་དགོས་རེད། ལགས་རེད། ད་དེ་སྨན་གཞུང་ནང་ལ་དཔེ་གསལ་པོ་ཞེ་པོ་ཅིག་ནད་མེད་གནས་ཟེར་ཞུ་བ་ན་ཚ་མེད་པར་གནས་ཟེར་དེ་གལ་ཆེན་པོ་ཞེ་དྲག་རེད། ཟེར་ད་ན་ཚ་མེད་པར་གནས་དགོས་ཀྱི་ཡོད་ན་དཔེར་ན་ང་ཚོ་གཟུགས་པོ་ཆ་བཞག་པ་ཡིན་ན་གཟུགས་པོ་དེ་རླུང་མཁྲིས་བད་ཀན་ཟེར་ཅིག་ད་ཁ་ཐུག་ཞུས་པ་ཡིན་ན་མ་རིག་པ་བྱས་རེད་བ། མ་རིག་པའི་ཀུན་གྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ད་འདོད་ཆགས་ཡོད་རེད། ཞེ་སྡང་ད་དེ་ང་ཚོས་ཧ་གོ་གོ་རེད་བ་ད། དེ་ལ་བརྟེན་ཡིན་དུས་ག་ད་ངས་ཞུ་བ་ནང་བཞིན་རླུང་མཁྲིས་བད་ཀན་རིམ་པས་སྐྱེས་བསྡད་ཀྱི་རེད། དེ་ཙང་ད་རླུང་མཁྲིས་བད་ཀན་དེ་ཆ་སྙོམས་ཡོང་དུས་ག་ནས་ཟེར་ཆ་སྙོམས་ཟེར་ག་ནས་ཏག་ཏག་ཅིག་སྐྱེ་ཤེས་དགོས་མ་རེད། ཁོ་རང་ཚོའི་གི་གནས་བབ་དེ་ལ་ཏག་ཏག་ཡོད་དུས་ག་ནས་ཨ་ནི་གཟུགས་པོ་དེ་ལ་ཕན་འགྲོ་གི་རེད། རླུང་གི་འགུལ་སྐྱོད་སྐྱེ་བཟོ་འདྲ་དང་མཁྲིས་པའི་དྲོད་སྐྱེ་བཟོ་འདྲ་དང་བད་ཀན་གྱི་ཨ་ནི་ག་ཚོད་རེད། གཟུགས་པོའི་ནང་ལ་ཅིག་ད་དཔེར་ན་ཚིགས་འདུག་པ་ཡིན་ན་ཚིགས་ཀྱི་བྱ་རས་སུ་ཞིག་འདུག་པ་དེའི་བཟོ་འདྲ་དང་ཁ་ལག་མ་འཇུ་ཡས་ཀྱི་དང་པོ་དེ་ལ་རེད་བཟོ་འདྲ་དང་ཕན་ཐོགས་པ་རེད་བྱས་པ་རེད་བ། དེ་ཡིན་དུས་ག་ནས་ད་དེའི་གནས་སྐབས་དེ་རེད་བ། དེའི་གནས་སྐབས་དེ་ང་ཚོས་ཤེས་ཡས་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ད་རླུང་མཁྲིས་བད་ཀན་གཟུགས་པོ་ལ་ཡོད་ཕྱིན་ཆད་ལ་རེད་བ། ཨ་ནི་ང་ཚོ་གཟུགས་པོ་དེ་ན་ཚ་ཡོད་མ་རེད་པས། ནད་ཡོད་མ་རེད་པས་ལབ་ན་ནད་ཡོད་རེད་ལབ་རེད། ན་ཚ་ཡོད་གང་ཡིན་ཟེར་རླུང་མཁྲིས་བད་ཀན་ཡོད་རེད། ད་ནི་གཟུགས་པོ་དེ་བལྟས་ན་རྟག་པར་ན་བསྡད་ཀྱི་ཡོད་རེད་ཟེར་འདི་སྐད་ཆ་མ་རེད། རླུང་མཁྲིས་བད་ནད་ཀྱི་རྒྱུ་རླུང་མཁྲིས་བད་ཀན་འདོད་ཆགས་ཞེ་སྡང་གཏི་མུག་གསུམ་མ་རིག་པ་དེ་ཡོད་ཡོད་པ་རེད། ཡིན་ནའི་དེ་གའི་ཆ་སྙོམས་པའི་དུས་ཚོད་ལ་ང་ཚོ་འཁྲུག་ཡོད་མ་རེད། ད་ཡིན་དུས་ག་ནས་ད་དཔེར་ན་རྒྱུ་ཅིག་ཡོད་པ་ཡིན་ན་རྒྱུ་དེ་ལ་རྐྱེན་མེད་ན་རྐྱེན་མེད་རྒྱུ་ལས་འབྲས་བུ་འབྱུང་མི་སྲིད་ཟེར་བ། རྐྱེན་མེད་པ་ལ་རྒྱུ་ལས་འབྲས་བུ་ཡོང་། དཔེར་ན་ཅིག་གི་སོན་རེ་བྱས་པ་ཡིན་ན་ཁོ་རས་ལ་བཏུམས་བཞག་པ་ཡིན་ན་ཁོ་སྟོན་ཐོག་སྐྱེ་གི་མ་རེད་བ། ད་ཁོ་ས་ལུད་དྲོད་གཤེར་མཉམ་དུ་མ་རེད་བ། འཛོམས་པ་ཡིན་ན་མི་དགོས་ཟེར་སྨོན་ལམ་བཏབ་པ་ཡིན་ནའི་ཡོང་ཁོ་སྐྱེས་དེ་ཟེར་བ། དེ་ཡིན་དུས་རྐྱེན་དེ་ང་ཚོ་གཟུགས་པོ་བདེ་པོ་ཡིན་ནའི་རྐྱེན་དེ་དགོས་པ་རེད། གཟུགས་པོ་ནད་མེད་ཡིན་པ་ཡིན་ནའི་རྐྱེན་དེ་བཀག་དགོས་རེད། ད་རྐྱེན་བཀག་དགོས་ཟེར་བ་ནི་ཕྱི་ལོགས་ཀྱི་ཟས་ངན་པ་རེད་བ། མི་འཕྲོད་པའི་ཟས། སྤྱོད་ལམ་ངན་པ། མི་འཕྲོད་པའི་སྤྱོད་ལམ། ད་ད་ག་ནང་བཞིན་གལ་ཆེ་ཤོས་སེམས་རག་ལས་འདུག་ད་སེམས་དེ་ཞེ་པོ་བྱས་ནས་ག་སོགས་རེད། ང་ཚོ་བདེ་པོ་ལྷོད་པོ་བྱུང་བ་ཡིན་ན་སེམས་རེད་བ། སྤྱོད་ལམ་གཅིག་གི་སྡུག་ཅག་རེ་བརྩེས་པ་ཡིན་ནའི་ལུས་ཀྱི་སྤྱོད་ལམ་དེ་སྐུལ་སློང་བྱེད་མཁན་དེ་སེམས་རེད་བ། ད་ག་ནང་བཞིན་གྱི་ག་རེ་ཡིན་མིན་ག་རེ་ག་རེ་བྱས་པ་ཡིན་ནའི་ལུས་ཀྱི་འགུལ་སྐྱོད་ག་རེ་བཏང་མིན་དེ་སྤྱོད་ལམ་རག་ལས་རེད། དེ་ཡིན་དུས་ག་ནས་དེ་གས་དེ་ང་ཚོ་བཀག་ཐུབ་ན། དཔེར་ན་གཅིག་གི་དུས་དོན་ཟས་སྤྱོད་ལམ་སྦྱོར་དུས་བཞི་དུས་ཚོད་པའི་གནམ་གཤིས་གྲང་མོ་ཡོད་དུས་ག་ནས་དུག་ལོག་དྲོ་ཙམ་གོན་ཡས་བཟོ་འདྲ། གནམ་གཤིས་ཚ་པོ་ཡོད་དུས་ག་ནས་བསིལ་བྱེད་ཡས་བཟོ་འདྲ། ད་ག་ནང་བཞིན་ཟས་དང་སྤྱོད་ལམ་ད་ག་རེད་བ། འོ་དེ་བྱེད་ཐུབ་ཡིན་ན་ཨ་ནི་ང་ཚོ་སྔོན་འགོག་བཀག་འགྲོ་གི་རེད་ཟེར་བ། ད་ད་ག་ནང་བཞིན་དཔེར་ན་ང་ཚོའི་གཉན་རིམས་འགོ་ཤོར་བ་དཔེར་ན་ཆ་བཞག་ན་HIV་རེད་བ། ད་གཉན་རེག་དུག་རེད་བ། གཉན་རེག་དུག་ག་ནས་ཡོང་གི་ཡོད་རེད་ལབ་ཡིན་ན། ད་སྤྱིར་བཏང་བསམ་བཏང་བ་ཡིན་ན་མི་གང་ཟག་བྱེ་བྲག་པ་དེས་སོ་སོའི་གཟུགས་པོ་ལ་སོ་སོ་རིན་ཐང་མ་བརྩིས་པ་ཟེར་དེ་རེད་ད། རིན་ཐང་མ་བརྩིས་བྱས་བྱས་ཨ་ནི་གང་བྱུང་མང་བྱུང་རེད་བ། ད་ཆེན་མོ་བཟོ་རུབ་འདྲ་གང་བྱུང་མང་བྱུང་ཡིན་དུས་ལུས་འབྲེལ་བྱས་པའི་རྒྱུ་མཚན་བསྟན་ཡིན་དུས་ག་ནས་ན་ཚ་དེ་འགོས་འགྲོ་གི་རེད་བྱས་པ། ད་དེ་མིན་པའི་དཔེར་ན་ཆེན་མོ་བརྒྱུད་ནས་མིན་པ་ཡིན་ན་ཨ་ནི་ཁྲག་བསགས་པའི་བཟོ་རུབ་འདྲ་ན་དོ་སྣང་རྩ་ནས་མ་བྱས་བྱས་འོ་ད་འགྲིག་གི་རེད་བྱས་བྱས་ཁྲག་གང་བྱུང་བླུགས་པ་ཡིན་ན་ད་དེ་ག་རེ་བྱས་ཟེར་ན་སྤྱོད་ལམ་ཐོག་ནས་འགྲིག་མ་སོང་ང་། ད་ཟས་ཡིན་ནའི་ད་ག་རེད། དཔེར་ན་ཟས་གང་བྱུང་མང་བྱུང་ཅིག་འཕྲོད་ཟས་དང་གནོད་ཟས་ཟེར། ཟས་ཡིན་ནའི་འཕྲོད་པའི་ཟས་དང་གནོད་པའི་ཟས་གཉིས་ཡོད་རེད། དེའི་བསམ་བློ་མ་བཏང་བྱས་ཨ་ནི་གང་བྱུང་མང་བྱུང་ཟ་དེ་དེ་གིས་ཨ་ནི་མཁྲིས་པ་ན་མཁན་ཅིག་ལ་ཞག་རྩི་ཆེན་པོ་ཐེབས་ཡིན་ན་གནོད་ཀྱི་རེད། རེད་པ། ད་ད་ནང་བཞིན་ཧེ་པ་ཊའི་ཊིས་ན་བསྡད་མཁན་ཅིག་ཡིན་ན་ང་ཚོ་ཡིན་ན་མཁྲིས་ནད་དུག་ཐབས་ལབ་དགོས་རེད་པ། ད་དེ་མཁྲིས་ནད་དུག་ཐབས་ཟེར་དེ་གལ་ཆེན་པོ་རེད་ཤག་དེ་མཁྲིས་ནད་དུག་ཐབས་ན་བསྡད་མཁན་ཅིག་ལ་ཨ་ནི་ཞག་རྩི་དང་ཆང་རག་དང་དེ་འདྲ་མང་པོ་བཏུང་བ་ཡིན་ན་ཁོ་ཟས་རེད། ཆང་རག་དེ་དཔེར་ན་ཟས་རེད་དེ་ཡིན་ནའི་དེ་མ་འཕྲོད་པའི་བསྟེན་པའི་རྒྱུ་མཚན་ལ་བརྟེན་ནས་དེ་ཡོང་བསྡད་ཀྱི་ཡོད་རེད་ཟེར་བ། ད་འདི་ལ་སྨན་བླ་ལོག་གསུམ་ཟེར་གྱི་རེད། ཟས་མང་དྲགས་པ་ཉུང་དྲགས་པ་འཁྲུགས་པ་བྱས་བྱས་ལྡོག་པ་བྱས་རེད་པ། ད་ད་ག་ནང་བཞིན་དཔེར་ན་མིག་ལ་ཆ་བཞག་པ་ཡིན་ན་མིག་གིས་ལྟ་དྲགས་པ་ཡིན་ན་དེ་སྐྱོན་ཡོད་ས་རེད། མ་བདེ་བ་བྱས་ནག་ཁུང་ཞེ་པོ་ཅིག་ནང་བསྡད་པ་ཡིན་ན་དེ་སྐྱོན་ཡིན་བྱས་རེད་པ། ཨ་ནི་མིག་གིས་དཔེ་འཇིགས་སུ་རུང་བ་བཟོ་རུབ་འདི་དང་ལྟ་མ་འོས་པ་འདི་བལྟས་པ་ཡིན་ན་དེ་འཁྲུག་སྐྱོན་ཡོད་བྱས་རེད་པ། ད་དེང་སང་ཨ་མཆོག་ནང་ངའི་མོ་བཱིལ་ཕོན་ད་དེ་ཞེ་པོ་ཅིག་ང་ཚོས་བེད་སྤྱོད་ཞེ་པོ་ཅིག་འདུག་ད་སྲིད་ན་ཤོག་དེ་ལོ་10་ཅིག་ནང་ལོགས་ལ། ཨ་མཆོག་དང་འབྲེལ་བ་ཡོད་དེ་གིན་གང་ཡིན་ཟེར་ན་ཨ་མཆོག་དང་མཁལ་མ་གཉིས་འབྲེལ་བ་ཡོད་རེད། དེ་ཡིན་དུས་ག་ནས་ཨ་མཆོག་བརྒྱུད་བྱས་མཁལ་མ་བྱེད་དུས་ག་ནས་ཏན་ཏན་མཁལ་མའི་ན་ཚ་ཡོང་སྲིད་ཀྱི་རེད། རོ་རྩ་དཔེར་ན་ཉམས་འགྲོ་རོ་ཟེར་ན་ད་བུད་མེད་མཉམ་དུ་ཅིག་བྱས་ང་ཚོ་ནུས་པ་ཆོར་རང་ཁོ་ཡང་ཉམས་འགྲོ་གི་རེད། ཨོ་དེ་ཏན་ཏན་ཡོང་གི་རེད་གསུངས། དེ་དཔེ་ཆ་ནང་གསལ་པོ་ཞེ་པོ་གསུངས་ཡོད་རེད། ཨ་ནི་སྐད་ཆ་བཤད་དྲགས་ན་དྲགས་པའི་སྐྱོན་ཡོད་ས་རེད། དེ་ཡིན་དུས་ག་ནས་ང་ཚོའི་རྐྱེན་དེ་ཡོད་དེ་རེད་པ། དུས་ངན་པ་ཟས་ངན་པ་སྤྱོད་ལམ་ངན་པ་རེད་པ། འོ་ད་གདོན་ཀླུ་བོ་ཟེར་བ་དེ་འདྲས་ཀྱི་རྐྱེན་དེ་ཕར་སོ་སོའི་བསམ་བློ་བཏང་ནས་བཀག་ཐུབ་པ་ཡིན་ན་ཨ་ནི། ན་ཚའི་སྔོན་འགོག་ཟེར་དེ་གཙོ་བོ་དེ་ལ་ཟེར་གྱི་རེད་ཟེར་ནས་བོད་ཀྱི་གསོ་བ་རིག་པ་འདི་འདྲ་གསུངས་ཤག་ལགས་སོ། ཨེམ་ཆི་ལགས་ད་འདི་ང་རང་ཚོ་ད་ཅིག་གསོ་བ་རིག་པའི་ནང་ལོགས་ལ་ཅིག་ད་དཔེར་ན་ཆ་བཞག་ན་ན་ཚ་ཞུ་ན་བརྟག་དཔྱད་བྱེད་སྟངས་ཞུ་རོགས། རེད། ད་ཕྱི་ལུགས་འདྲ་བོ་བྱས་ན་ཁོ་རང་བརྟག་དཔྱད་བྱེད་སྟངས་ལོགས་ཀ་ཞིག་རེད། ད་ནི་གསོ་བ་རིག་པའི་ནང་ལོགས་ན་ཚ་འདྲ་བོ་བྱས་ན་བརྟག་དཔྱད་བྱེད་སྟངས་འདྲ་བོ་ཅིག་ག་འདྲ་ག་འདྲ་ཡོད་རེད། ཐབས་ལམ་ག་འདྲ་ག་འདྲ་ཡོད་རེད། ད་དེ་བཞིན་ཞུས་པ་ནང་བཞིན་གཟུགས་པོ་དེ་དཔེ་བདེ་ཐང་བྱེད་ཡོད་དུས་ག་ནས་བདེ་ཐང་རེད་པ། ད་དེ་བདེ་ཐང་དེ་འཁྲུགས་ནས་རེད་པ། ཟས་དང་སྤྱོད་ལམ་མ་འགྲིག་པ་བྱས་གཟུགས་པོ་འཁྲུགས་ཡིན་དུས་ག་ནས་ནད་པ་ཆགས་རེད་པ། ད་ནད་པ་ཆགས་ཡིན་དུས་ག་ནས་ད་ན་ཚ་ཆགས་ཡིན་དུས་ག་ནས་ད་ཁོ་དང་པོ་དེ་ལ་མངར་ཚུལ་བྱས་ད་ན་གི་ཡོད་པ་དེ་བྱས་རེད་པ། ད་དེའི་ཆུ་དེ་ལ་ད་ག་རེ་ན་གི་འདུག་བྱས་དེ་ལ་བརྟག་དཔྱད་བྱས་ལ་ནད་ལ་ལྟ་རེག་དྲི་བས་ཡོངས་ཤེས་བྱ་བྱས་ལྟ་བ་བྱས་རེད་པ། མིག་གིས་ལྟ་བ་བྱས། རེག་པ་ཟེར་ག་ནས་ནི་སོར་མོས་རེག་པ་བྱས། ངག་གིས་དྲི་བ་ཟེར་ག་ནས་སྐད་ཆ་དྲིས། དེ་གསུམ་དེ་ད་ཞེ་པོ་ཅིག་དེ་བྱས་ཁ་སང་མདོར་བསྡུས་ནས་གསུངས་པ་རེད། ད་ལྟ་བ་དེ་ལ་དཔེར་ན་མིག་གིས་ལྟ་བ་དེ་ལ་ནད་པའི་གི་གཟུགས་དབྱིབས་ལྟ་ཡས་ཡོད་རེད། ཁ་དོག་ལྟ་ཡས་ཡོད་རེད། ཨ་ནི་ཞེ་པོ་ཅིག་མར་ལྟ་ཡས་ཡོད་རེད། ད་ཡིན་ནའི་མདོར་བསྡུས་བྱེད་དུས་ག་ནས་ཨ་ནི་ལྕེ་ལེ་དང་གཅིན་པ་གཉིས་ལ་ལྟ་གི་རེད་ཅེས་པ་རེད། ལྕེ་ལེ་དཔེར་ན་ཅིག་དམར་པོ་དང་ཅིག་ཁ་སོ་རེད། རྩུབ་པོ་ཡོད་ན་རླུང་རེད་ཟེར་རོ། ད་ལྕེ་ལེ་སྒང་ལ་ཅིག་བད་ཀན་རེད་པ། བད་ཀན་ཟེར་རོ། ཅིག་སེར་པོ་ཡོད་དང་ཁ་ལ་ཁག་ཏིག་ཁ་ཐུག་ནས་མཁྲིས་པ་རེད་ཟེར་རོ། ལྕེ་ལེ་མཐུག་པོ་ཆགས་ཨ་ནི་ཟུར་དུ་སོས་ཀྱི་རི་མོ་སླེབས་བསྡད་མཁན་ཟེར་རོ། ཅིག་ཞེ་དྲག་ཚོར་བ་མེད་ན་བད་ཀན་རེད་ཟེར་བ། ད་དེ་མདོར་བསྡུས་འདུག་གསུངས་པ་རེད་པ། ཨོ་དེ་བྱས། ད་རེག་པ་དེ་གང་ཡིན་ཟེར་ན་ད་གཟུགས་པོ་ལ་ཕར་རེག་ནས་རེད་པ། གཟུགས་པོའི་ནང་དུ་བ་དེ་ནས་མང་ཆེ་དེ་སྒལ་གཞུང་བར་དུ་གསང་འདྲ་མ་འདྲ། གསང་ཟེར་བ་ད་ཅིག་ཁོ་སྟོང་ཆ་རབ་བྱས། དེ་ནས་སླེབས་ཡོང་དུས་ག་ནས་དཔེར་ན་ནང་ལོགས་ཀྱི་དོན་ལྔ་སྣོད་དྲུག་འབྲེལ་བ་ཡོད་དེ་ཡིན་རེད་པ། ད་དེང་སང་ནི་མེ་རི་ཌི་ཡན་པོ་ཡིན་ཊི་ཟེར་པོ་ཡིན་ཊི་ཟེར་འདྲ་མ་འདྲ་བཤད་འདུག་དེ་ཚོ་ང་ཚོ་གསང་ཟེར་དེ་སྟོང་ཆ་རབ་ཅིག་བྱས། ཁོ་སླེབས་ཡོང་དུས་ག་ནས་ནི་ཞེ་པོ་ཅིག་ག་སོ་གསང་དེ་གའི་ནང་ལ་དེ་གསང་བྱེ་བྲག་པ་ཅིག་ཞེ་པོ་ཅིག་བས་བཟོད་དཀའ་བ་ཡོད་པ་ཡིན་ན། འོ་ད་དེ་ག་ལབ་དགོས་འདུག་ཟེར་ན་ཨ་ནི་ནང་ལོགས་ཀྱི་དོན་ལྔ་སྣོད་དྲུག་དེ་ལ་སྐྱོན་ཡོད་རེད། དཔེར་ན་སྙིང་གི་གསང་དེ་དེའི་ནུ་མའི་བར་ལ་ཡོད་རེད་པ། ད་དེ་སླེབས་ཡོང་དུས་དེ་ཞེ་པོ་ཅིག་བཟོད་ཐུབ་ཀྱི་མི་འདུག་ཏན་ཏན་མི་རིགས་སྙིང་དེར་སྐྱོན་ཡོད་རེད་ཟེར་བ་དེ་འདྲ་ཡོད་རེད། ད་དེ་རེག་པ་རེད། ཨ་ནི་ཅིག་གཟུགས་པོ་ལ་ཚ་བ་འདུག་མི་འདུག་ད་དེ་དཔེར་ན་ང་ཚོ་གཅིག་པུ་མ་རེད། ཕྱི་ལུགས་ཨེམ་ཆི་ལྟ་གི་རེད་པ། དེ་རེད། དེ་འདུག་ད་དེ་རེག་པའི་ཐོག་ནས་རེད། ལྷག་པར་དུ་ཨ་ནི་ཆབ་བརྟག་ལྟ་དགོས་རེད། གཅིན་པ་ལ་བལྟས་དེ་ཞེ་པོ་ཅིག་གལ་ཆེན་པོ། ད་ང་ཚོ་བོད་པ་ལ་དེ་གཅིག་གི་བརྟག་དཔྱད་ཀྱི་ཡོད་ན་མེད་ན་དེ་རྩ་ལ་བལྟས་རེད་པ། དེ་གཅིག་བྱས། ཨ་ནི་ཆབ་བརྟག་ལ་བལྟས་དེ་ད་ག་རེད། གཅིན་པ་ལ་བལྟ་ཡོང་དུས་ག་ནས་གཅིན་པ་དཔེར་ན་གཅིག་དངོས་གནས་གཅིག་ཚུལ་ལྡན་བྱས་བྱས་གཅིན་པ་འཁྱེར་ཡོང་ན་ཨ་ནི་གཅིན་པའི་གི་ཁ་དོག་ལ་བལྟས་ཡོད་རེད། དྲི་མ་ལ་བལྟས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་གཅིག་གཟུགས་པོ་ལ་ཕར་རེག་ནས་བལྟས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ལྦུ་བ་ལ་བལྟས་ཡོད་རེད། ཨ་ནི་གཅིན་པའི་ནང་དུ་བ་ལ་ཡང་གཅིག་ག་སོ་ཀུ་ཡ་ཟེར་དུས་ག་ནས་སེ་ཌི་མེན་ཊི་ལབ་དུས་འོ་དེ་འདྲས་ལ་བལྟས་ཡོད་རེད། ཨ་ནི་ཁ་དེ་ལ་ཡང་གཅིག་དྲི་མ་ཟེར་ག་ནས་ང་ཚོའི་ད་ཡོང་ང་བེའུ་རྒྱས་པའི་དེའི་སོར་འོ་དེ་འདྲས་ཀྱི་དྲི་མ་ལ་བལྟས་ཡོད་རེད། ད་ཆབ་བརྟག་ལ་ཞེ་པོ་ཅིག་བལྟས་ཡོད་རེད། དེ་ཡིན་དུས་ག་ནས་ཚོས་གཞིའི་ལ་ཆེན་རྩ་ཡིས་འབྱེད་ན་ཡང་། ཚ་གྲང་ལ་ཆེན་ཆུ་ལ་གཏོང་བས་ཟེར། མི་དེ་ཤི་གི་རེད་མ་རེད་རྩ་ལ་བལྟས་ན་ཧ་གོ་གི་རེད། ཡིན་ནའི་ན་ཚ་དེ་ཚ་བ་རེད་གྲང་བ་རེད་ལྟ་ཡས་དེ་ཆབ་བརྟག་ལ་བལྟས་ན་ཧ་གོ་གི་རེད། གང་ཡིན་ཟེར་ན་ཆབ་བརྟག་ལ་བལྟས་ན་ཚ་གྲང་གཉིས་མ་ནོར་བ་ཡིན་ན་ཧ་ལམ་བོད་པའི་སྨན་ལ་ད་ཅིག་གི་ཞེ་པོ་ཅིག་ཤུགས་ཆེན་པོའི་གི་ ཉེན་ཁ་འདི་རྩ་ནས་ཡོད་མ་རེད། དེ་ཡིན་དུས་ག་ནས་ཁྱབ་སྟངས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཅེས་དུ་གསུངས་པ་རེད། དེ་ཡིན་དུས་ག་ད་གཙོ་བོ་དེ་ལ་འོ་དེའི་ཞུ་དེ་དྲི་བ་བཀོད་ཡོད་རེད། དྲི་བ་དེ་ལ་དུས་གསུམ་ཡོད་རེད། དཔེར་ན་འདས་པའི་གི་དྲི་བ་བྱས་པ་ཡིན་ན་ཁྱེད་རང་ཨ་ནི་ན་ཚ་དེ་ག་རེ་བྱས་ནས་ན་སོང་ཟེར་ག་ནས་ན་ཚའི་རྒྱུ་སྐད་ཆ་དྲིས་པ་རེད། ཨ་ནི་ད་ལྟ་ཡིན་པའི་དེ་ན་ཚའི་རྟགས་ག་རེ་འདུག་ཟེར་ག་ནས་ད་ལྟ་བ་བྱས། ད་མ་འོངས་པ་དེ་གང་ཟེར་ནི་ཆབ་ཅིག་མི་དེ་གི་ན་ཚ་དེ་ལ་དཔག་པའི་ཁ་ལག་ཟས་ཡིན་མིན་ཅིག་དྲོད་ཡོད་པའི་རིགས་ཤིག་བཏང་། ད་དྲོད་ཡོད་པ་དེ་གནོད་ཀྱི་འདུག་ན་ཨོ་ད་དེ་ཚ་བ་ཡིན་པ་འདྲ་ཟེར། དེ་མེད་ན་བསིལ་བོ་ཞིག་བཏང་ད་དེ་ཅིག་གནོད་ཀྱི་འདུག་ན་ཨོ་ན་ཚ་དེ་གྲང་བ་ཡིན་པ་འདྲ་ཟེར་དུས་ག་ནས་དེ་ཐབས་ཤུགས་དེ་ལ་བརྟག་པ་བྱས་བྱས། དེ་ལ་གོམས་པ་ཟེར་ག་མི་ཁོ་རང་གི་ཁ་ལག་ཅིག་དང་བརྟེན་ནས་གོམས་འགྲོ་དུས་ག་ནས་དེའི་འཕྲོས་ཀྱི་ནི་ན་ཚ་གྲང་གང་ཕྱིན་རེད་ཟེར་དེ་ཡོད་རེད། དེ་དུས་ག་ནས་ལྟ་རིགས་འབྲི་གསུམ་ལ་མ་ལྟོས་པ་ཧ་ལམ་མི་འདུག་དཔེར་ན་དེང་སང་ཕྱི་ལུགས་ཀྱི་ཅིག་གློག་པར་བརྒྱབ་ཡིན་ནའི་མིས་བལྟ་དགོས་རེད་བ། ཅིག་ལྟ་བའི་ནང་འཁྲུལ་བ་ཅིག་བྱས། ཨ་ནི་རེག་པ། རེག་པ་ཟེར་ག་ནས་ག་རེ་ནས་གཟུགས་པོ་རེག་པ་ཅིག་བྱས། ཨ་ནི་དྲི་བ་བཀོད་དེ་བྱས། ད་གལ་ཆེ་ཤོས་དེ་དྲི་བ་བཀོད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ལྷག་པར་དུ་ནད་པ་ཨེམ་ཆི་རྩར་བཅར་དུས་ག་ནས་དྲི་བ་བཀོད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་རེད་བ། ད་ག་ཅིག་ག་རེ་ན་གི་ཡོད་དེ་གར་ཕར་ཨེམ་ཆི་ལ་གསལ་བཤད་བྱས་རེད་བ། གང་ཡིན་ཟེར་ལག་འཇུ་མེད་ངང་ནད་ཀྱི་སྐད་ལ་དྲིས་གསུངས་རེད། ལམ་སང་ལག་པ་འཇུ་རྒྱུ་ཡོད་མ་རེད། ན་ཚ་ག་རེ་ཡིན་མིན་དེའི་གི་སྐད་ཆ་ཨེམ་ཆི་ཡག་པོ་ཉན་དགོས་རེད། མཚམས་མཚམས་ལ་རྩ་ལ་བཤད་བཞག་པ་དེ་རྩ་ལ་ཡོད་དེ་འཁྲུག་བྱས་ནི་ཁྱབ་སྟངས་ལ་ཡང་མ་འདྲ་དེ་ཡིན་ཟེར། ན་ཚ་མ་འདྲ་ཡིན་དེ་འདྲའི་ཞེ་དྲག་ཡོད་རེད། དེ་ཡིན་དུས་གང་འདི་ཚོ་དྲངས་ཏེ་ཞེ་པོ་གཟབ་གཟབ་བྱེད་དགོས་རེད་ཅེས་ཕལ་ཆེར་གནང་སོང་། དེ་ཡིན་ཚུལ་མདོར་བསྡུས་བཤད་པ་ཡིན་ན་ལྟ་རིགས་འབྲི་གསུམ་ཟེར་ནས་དེ་བརྟག་ཐབས་དེ་རེད་གསུངས། ལགས་སོ། ཨེམ་ཆི་ལགས་གོང་དུ་རོབ་ཙམ་གསུངས་སོང་། ད་ཡང་བསྐྱར་དྲི་བ་ཡང་བསྐྱར་ཞུ་ཡ་ཅིག་ལ་ཡ། རྩ་ཆུ་གཉིས་ལ་བརྟེན་བྱས་རེད་བ། ད་ང་རང་ཚོ་གི་ད་ན་ཚ་ཅིག་ངོས་བཟུང་སྟངས་ཞུ་ར། དེ་གསོ་བ་རིག་པ་ནང་ག་འདྲ་ཞིག་ནས་འདི་གནང་གི་ཡོད་རེད། ད་རྩ་དེ་ཟེར་ན་ད་རྩ་དེ་རྩ་དཔེར་ན་འཕར་རྩ་དེ་གཟུགས་པོ་ཡོངས་རྫོགས་ད་ཁྱབ་བསྡད་རེད་བ། དེ་ཡིན་དུས་ག་ནས་འཕར་རྩ་ཁྱབ་བསྡད། ཨ་ནི་དེ་གས་དེ་དོན་ལྔ་སྣོད་དྲུག་ཕར་འབྲེལ་བ་ཆགས་བསྡད་རེད་བ། དེ་ཡིན་དུས་ག་ནས་དཔེར་ན་ང་ཚོ་དེ་ཁ་པར་ནང་ལོགས་ལ་སྐད་ཆ་ཉན་པ་འདྲ་བོ་ཞིག་རེད་ཤག་དེ་ཡིན་དུས་ད་དེ་ཁྲག་དང་ཁྲག་རླུང་གཉིས་དེ་གཟུགས་པོར་ཡར་མར་རྒྱུག་འགྲོ་དུས་ག་ནས་གནད་འགག་ག་པར་ཅིག་ལ་སྐྱོན་ཡོད་པ་དེ་ཁྲག་རླུང་དེ་ཡི་ལམ་སང་རེད་བ། དེའི་སྐབས་དེ་ཅིག་ག་སོ་ད་རྩའི་མི་འདྲ་རེ་བྱེད་དུས་ག་ད་ཁོ་རྒྱུན་དུ་ཡོད་དུས་ག་ནས་རྩ་ལ་བརྟེན་ནས་ཧ་གོ་ཐུབ་རེད་རེད་བ། དཔེར་ན་ད་ལྟ་བོད་ལ་ཨེམ་ཆི་ལགས་ཅིག་གིས་གསལ་པོ་ཞིག་གསུངས་ཤག་དཔེར་ན་ཐག་ཉེ་པོ་ཏོག་ཅིག་ལ་སེམས་ཅན་ཤི་བསྡད་པའི་དྲི་མ་བྱས་པ་ཡིན་ན། རེད་བ། སེམས་ཅན་ཤི་བསྡད་པ་ད་མཐོང་ཡོང་མ་དེ་དྲི་མ་དེ་རླུང་གིས་འཁྱེར་བྱས་རེད་བ། ང་ཚོ་སྣ་ཁུག་ཨོ་ད་དེ་ཤི་བསྡད་ཟེར་གོ་བསྡད་པ་ནང་བཞིན། ཨ་ནི་དོན་ལྔ་སྣོད་ནང་ལོགས་སྙིང་དང་མཆིན་པ་ལ་སོགས་པ་ག་པར་སྐྱོན་ཡོད་པ་དེ་ལ་སྐྱོན་ཡོད་པ་དེའི་གི་ཨ་ནི་ཤུགས་རྐྱེན་དེ་རྩའི་ནང་ལ་འཕྲོད། རྩ་ཕར་བསྡད་ཀྱི་རེད་བ། བསྡད་དུས་ག་ནས་ཨ་ནི་རྩ་ལ་བལྟ་དུས་ག་ནས་རྩའི་ནང་གསལ་པོ་ཡོང་གི་རེད། འོ་དེ་གཅིག་ཡོད་རེད། ད་ཁྱབ་སྟངས་ལྟ་ཡ་དེ་དཔེར་ན་ད་ཅི་ངས་ཞུས་པ་ནང་བཞིན་ད་ཚ་གྲང་ག་རེ་ཡིན་པ་དེ་ཁྱབ་སྟངས་གསལ། དཔེར་ན་ཁྱབ་སྟངས་དེ་བོད་པའི་ཨེམ་ཆིས་བཤད་ཡོང་དུས་ག་ནས་མེ་ལོང་དང་འདྲ་བོ་ཡིན་ཟེར་རོ། མེ་ལོང་བལྟས་པ་ནང་བཞིན། དེ་ཡིན་དུས་ག་ནས་ཁྱབ་སྟངས་བལྟས་ཡོང་དུས་ག་ནས་ཨ་ནི་གཅིག་གི་ན་ཚ་ག་རེ་ཡིན་གསལ་པོ་ཞེ་པོ་ཅིག་ཚ་གྲང་ག་རེ་ཡིན་དེ་གསལ་པོ་ཞེ་པོ་ཡོང་གི་རེད། དཔེར་ན་ཁྱབ་སྟངས་ནང་ལ་སྐུ་ཡ་ཟེར་ག་ནས་ཚ་བ་ལ་བརྟེན་པའི་སྐུ་ཡ་ཟེར་དེ་མང་པོ་ཡོད་པ་ཡིན་ན་ཚ་བ་ཡིན་པ་གཞི་གྲུབ་ཚར་བ། ཁྱབ་སྟངས་འདུག་ཟེར་དྲི་མ་སྣོམ་ཡོང་དུས་ག་ནས་དྲི་མ་ངན་པ་ཞེ་པོ་ཡོད་པ་ཡིན་ན་ཁོག་པའི་ནང་དུ་དྲོད་ཀྱི་རེད་བ་ཆ་ཤས་མར་བཞུར་ཕྱིན་བྱས། འདིའི་རྫ་ར་ཚོར་དཔེར་ན་གཅིག་གི་ཚི་ལུ་ཅིག་ལ་མར་བཞུར་ཕྱིན་པ་དེ་གཅིན་པའི་ནང་སླེབས་ཡོང་དུས་ག་ནས་དྲི་མ་ཁ་ཡོང་རེད་བ། ཨོ་དེ་དྲི་མ་ཁ་ཡོང་དུས་ག་ནས་འདི་རེད་ག་ས། ནང་ལོགས་ལ་དཔེར་ན་དེ་ཡོད་རེད། ཚ་བ་ཡོད་རེད། ད་ཁྱབ་སྟངས་ཁ་ཤས་དཔེར་མར་བཏང་ཡོང་དུས་ག་ནས་གཅིན་པ་ཅིག་ལ་དཔེར་ག་ས་བ་ང་ཚོ་ནས་བཏང་སའི་སྣོད་དེ་དག་དག་བྱས། མདོག་དཀར་པོ་ཅིག་དྲི་མ་སྣོམ་དུས་དྲི་མ་ཁ་ཁྱེར་མེད་དེ་ངས་རེད་བ། བཏང་ཡོང་དུས་ག་ནས་དེ་ག་ནས་སུ་ག་ནས་ནང་ལོགས་ལ་དྲོད་མེད་དུས་ག་ནས་དྲོད་དེ་བཞུར་ཡས་གང་ཡང་མ་རེད། བཞུར་ཡས་གང་མེད་དུས་ག་ནས་གཅིན་པ་བཏུང་བ་ནང་བཞིན་གཅིན་པ་ག་ས་བ་རེད། ཆུ་བཏུང་བ་ནང་བཞིན་གཅིན་པ་རང་འཇགས་མར་བབས་ཡོང་གི་རེད། དེ་ཡིན་དུས་ག་ནས་གཟུགས་པོའི་ནང་ལ་དྲོད་ཀྱི་ཁྲོད་ཀྱི་ཆུ་དེ་མར་ཅིག་ག་ས་བ་རེད། ཚ་པོ་བཟོ་ཡས་སོགས་འདྲ་ཆུ་དང་གཞན་དག་འདྲེས་ཡས་ཀྱི་ཡོད་མ་རེད། དེ་ཡིན་དུས་ག་ནས་དེའི་ཁྲོད་ཀྱི་གྲང་བ་དེ་འདྲ་རེད། དེ་ཡིན་དུས་ག་ནས་ང་ཚོ་ཁྱབ་སྟངས་དེ་ནི་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་འདུག་ད་དེ་ག་ལེ་ག་ལེ་ང་ཚོ་ཡང་ཉམས་ཕྱིན་པ་ཡིན་ན་ད་བོད་ཀྱི་གསོ་བ་རིག་པའི་ནང་ལོགས་ནས་ཡང་ཅིག་གལ་ཆེ་ཞིག་རེད་བ། ད་ཡིན་ནའི་ཁྱབ་སྟངས་ལྟ་དུས་ག་ནས་ཡང་དེང་སང་ཅིག་གི་འགོས་ནད་འདྲ་མི་འདྲ་ཡོད་དེ་འདྲས་ལ་ཡང་བསམ་བཏང་བྱས་སོ་སོས་དེ་བྱས་དེ་གལ་ཆེན་པོ་རེད་རེད་བ། རེད་དེ་ཁྱབ་སྟངས་ལྟ་ཡས་དེ་ང་རང་བསམ་བཏང་པ་ཡིན་ན་ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་བསམ་ཞིག་བ་དེ་དྲན་གྱི་འདུག་ལགས་སོ། དེ་ནས་ཨེམ་ཆི་ལགས་ད་ང་ཚོ་བོད་ཀྱི་གསོ་བ་རིག་པའི་གི་སྨན་ནང་ལོགས་ལ་ད་ཅིག་སེམས་ཅན་ལས་བྱུང་བའི་གི་རྒྱུ་དེ་འདྲས་ད་དེ་ནས་ང་ཚོ་ཅིག་བེད་སྤྱོད་བཏང་བསྡད་ཀྱི་ཡོད་ར། ད་འདི་ངས་དྲི་བ་ཤོད་ཅིག་ལ་ཡ་ད་འདི་སྨན་ནང་ལོགས་ལ་ཡ་སེམས་ཅན་ལས་བྱུང་བའི་རྒྱུ་དེ་ག་རེ་བྱས་ནས་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་ངེས་པར་དུ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད་ཡོད་མ་རེད། ད་དེ་འདི་ང་ཚོ་དེ་ལ་དེ་ཡོད་རེད། གཅིག་གི་རིན་པོ་ཆེ་གི་སྨན་ས་རྡོ་དེ་ད་ནང་བཞིན་ཤིང་བྱས་སྔོ་བྱས་ད་ནང་བཞིན་རྩི་བྱས། འདི་ནས་མར་རིམ་པས་བརྒྱུད་ནས་སྲོག་ཆགས་སྨན་བྱས་དེ་བརྒྱད་བཤད་རེད། དེ་གཅིག་སའི་རྡོ་སའི་དེ་ག་ས་སྔོན་དེ་ད་ནང་བཞིན་ཤིང་གི་དེ་ས་རུབ་དེ་དེ་བརྒྱད་བཤད་རེད་བ། དེ་བརྒྱད་དེ་མ་བཤད་པ་ཡིན་ན་ང་ཚོའི་སྨན་གཞུང་ནང་ལ་འགྲོ་བའི་ལུས་དེ་འབྱུང་བ་བཞི་ལས་གྲུབ་བྱས་རེད་བ། གསོ་བྱའི་ནད་ཀྱང་ག་ས་ཡ་འབྱུང་བ་བཞི། གཉེན་པོའི་སྨན་ཡང་འབྱུང་བཞིའི་ངོ་བོ་ཡིན་ཟེར་བ། དེ་ང་ཚོ་གཟུགས་པོ་ད་ ཅིག་གཟུགས་པོ་དེ་གྲུབ་ཕྱིན་ཆད་ལ་ཨ་ནི་དེ་འབྱུང་བ་བཞི་ནས་གྲུབ་པ་ཡིན་ཟེར་བ། དེ་ཡིན་དུས་ག་ནས་ན་ཚ་དེ་ཨ་ནི་འབྱུང་བ་བཞི་ནས་ཡོང་བསྡད་ཀྱི་རེད། ཨ་ནི་ད་ག་ནང་བཞིན་གཉེན་པོའི་སྨན་ཡང་འབྱུང་བཞིའི་ངོས་པས་གཉེན་པོ་ལྟ་ཡི་སྨན་དེ་གའི་འབྱུང་བ་བཞིའི་ངོས་ཡིན་ཟེར་བ། དེ་ལབ་དུས་ག་ནས་ཨ་ནི་སྲོག་ཆགས་ཀྱི་ལུས་དེ་འབྱུང་བ་དེ་རེད་བ། ཁ་ས་ང་ཚོ་དེ་འབྱུང་བ་བཞི་ལས་གྲུབ་པ་ཞིག་ད་ནམ་མཁའ་པིན་ཟེར་བ་རེད། འབྱུང་བ་བཞི་ལས་གྲུབ་པ་རེད་བ། དེ་ཡིན་དུས་ག་ནས་ད་སྲོག་ཆགས་སྨན་དེ་དེ་གྲུབ་ཁ་ས་སྲོག་ཆགས་ལུས་དེ་འབྱུང་བ་བཞི་ལས་གྲུབ་པ་ཡིན་ནས་ཨ་ནི་དེ་སྨན་ལ་གྲུབ་ཀྱི་མ་རེད་པས་ཟེར་ཅིག་དྲི་བ་ཏན་ཏན་ཡོང་བསྡད་ཀྱི་རེད། དེའི་ཆེད་དུ་སྲོག་ཆགས་ཀྱི་ལུས་ནས་དཔེར་ན་གཅིག་གི་སྲོག་ཆགས་ཀྱི་སྤུ་དང་པགས་པ་སོ་དང་མིག་དང་དཔེ་ད་ཡོངས་རྫོགས་ཨ་ནི་སྨན་ལ་བཏང་པ་ཡིན་ན་བཏང་ཡས་ཡོད་རེད། དེ་དཔེ་ཆ་ན་ཡོད་རེད། ཡོད་རེད་དེ་དེ་ངེས་པར་དུ་བཏང་དགོས་རེད་པས་ཟེར་ན་དེ་ཡིན་གཅིག་མིན་གཅིག་བཏང་དགོས་མ་རེད། དཔེར་ན་ཆ་བཞག་པ་ཡིན་ན་མི་ཕྱུག་པོ་ཅིག་ཡིན་ན་ཁོ་རིན་པོ་ཆེ་གི་རིགས་གཅིག་པོ་གི་དཔེར་ན་སྨན་བཟོས་ནས་བཏང་ནས་འགྲིག་གི་རེད། ད་དེ་མིན་པའི་ཅིག་ད་ན་དངོས་སྨན་ཟེར་དེ་སངས་རྒྱས་སྨན་བླའི་དཔེ་ཅིག་སོ་སེམས་ཅན་ཅིག་གི་ཉམ་ཐག་པའི་ཆེད་དུ་ཐུག་འཕྲད་ཟེར་ད་ཐུག་པ་དང་ལམ་སང་དེ་ནས་དངོས་ཤིག་གྲུབ་བྱས་བཏང་ཡས་ཆོག་དེ་ཚོ་ཐུག་འཕྲད་ཟེར་ལབ་དུས་གང་ནས་ཨ་ནི་དངོས་ནུས་པ་དེ་ཨ་ནི་རིན་པོ་ཆེ་ལས་ཁ་ཤས་རིན་པོ་ཆེ་ལས་ལྷག་ག་ཡོད་ཟེར། དཔེར་ན་ག་བུར་ལ་སོགས་པ་དེ་འདྲ་ཟིལ་གྱིས་གནོན་མཁན་དེ་ཡོད་གསུངས་པ་རེད། དེ་ཡིན་དུས་གང་ནས་སྔོ་གཅིག་པོ་གི་ད་ཧབ་ཟེར་བ་དེ་གཅིག་པོ་སྨན་བཏང་པ་ཡིན་ནའི་འགྲིག་བསྡད་ཡོད་རེད། ཡང་ཁ་ཤས་ཤིང་གཅིག་པོ་རེད། ཤིང་དང་ཤིང་གི་འབྲས་བུ་དང་དེ་འདྲས་གཅིག་པོ་སྨན་ཡང་ཁོ་བཏང་ནས་འགྲིག་བསྡད་ཡོད་རེད། རེད་བ། དེ་ཡིན་དུས་གང་ནས་ཨ་ནི་དེ་སྲོག་ཆགས་སྨན་དེ་གས་དེ་ཡིན་གཅིག་མིན་གཅིག་བཏང་དགོས་ཡོད་མ་རེད། ཡིན་ནའི་ཁོ་མ་བཞག་པ་ཡིན་ན་ཨ་ནི་འབྱུང་བ་བཞི་ལས་གྲུབ་པ་དེ་གྲུབ་པ་རེད། དེ་ཡིན་དུས་གང་ནས་ཨ་ནི་ཡིན་པའི་ཆ་ནས་ཁོ་ནུས་པ་ཅིག་བཤད་པ་ཅིག་རེད། དཔེར་ན་རྟའི་བང་ཅིག་དང་འགྲོ་བསྡད་ཀྱི་རེད་བ། ཨ་ནི་ཁྱི་ལུད་དཀར་པོ་རྒྱ་ཚིལ་སྲིད་ཅོ་རེད། ཁྱི་བཙོག་པ་བཏང་དུས་གཅིག་བཙོག་པ་ན་དཀར་པོ་བྱུང་བ་འདི་ཅི་དང་དཔེར་སྨན་ལ་བཏང་དུས་ཡིན་ནའི་དེ་གས་དེ་ཡིན་གཅིག་མིན་གཅིག་སྨན་ལ་བཏང་དགོས། ཡིན་ནའི་འགྲེལ་བཤད་རྒྱག་དུས་གང་ནས་ཨ་ནི་འདིའི་ནང་ལོགས་ལ་སེམས་ཅན་རིགས་གནས་དེ་དགོས། དཔེར་ན་གླ་རྩི་དེ་ཅི་ལྟར་ཆ་བཞག་པ་ཡིན་དེ་སྔ་བེད་སྤྱོད་གཏོང་གི་ཡོད་རེད་བ། ད་ཕྱིས་སུ་ཅིག་གླ་རྩི་དེ་ཡང་མཐུན་པའི་ཅིག་སྨན་ཁོ་ཁོ་རང་གི་ནུས་པ་དེ་མེད་ན་དེ་ཚབ་བཏང་ཟེར་ཆོག་རེད། ད་དེ་ནི་ག་བ་རེད་ཅིག་ནང་ལ་སྨན་དཔེ་མེད་པ་དེ་གས་ཀྱི་ཚབ་ཞེ་པོ་ཅིག་གཏང་རྒྱུ་ཚབ་ཁོ་རང་ཅིག་བསྒྲིགས་བཞག་པ་ཡང་ལེ་ཚན་གཅིག་གསུངས་འདུག་ཨ། ལགས་དེ་འདྲས་རེད། ལགས་སོ། ད་ཨེམ་ཆི་ལགས་ད་ང་དྲི་བ་ཡང་བསྐྱར་ཅིག་ད་ལྟ་ཅིག་ཧོབ་ག་ལ་ཅིག་དྲན་སོང་ར། ད་ལྟ་ཅིག་ང་ཚོ་ད་ཅིག་ཨེམ་ཆི་དང་སྨན་པ་ཟེར་ཞོར་བ་ད་ཅིག་ལབ་སྟངས་ཅིག་འདུག་ལགས། ད་ཅིག་རྩ་བའི་ད་དོན་དག་གཅིག་ལ་རེད་དེ་ཡིན་ནའི་ད་མིང་རྣམ་གྲངས་གཉིས་ཤིག་འདུག་བེད་སྤྱོད་གནང་བསྡད་ཀྱི་འདུག་ཁ་སང་ད་ཨེམ་ཆི་ལགས་དོ་སྣང་བྱུང་ཡོད་ཀྱི་རེད། ད་ལྟ་ངའི་ངོ་སྤྲོད་ནང་ལོགས་ལ་སྨན་པ་པད་མ་རྡོ་རྗེ་ལགས་ཞེས་ཡང་ད་ལྟ་འདུག་ཞིག་བཀའ་མོལ་གནང་སྐབས་སུ་ལ་ཡང་རང་བཞིན་གྱི་ཨེམ་ཆི་ཟེར་དེ་དོན་ཡོང་གི་འདུག་ད་ང་ཚོ་ཁ་རྒྱུན་ལ་ཨེམ་ཆི་ཟེར་དེ་བེད་སྤྱོད་གཏང་གི་འདུག་ཡང་སྨན་པ་ཟེར་ཡ་ཅིག་བེད་སྤྱོད་གཏང་གི་འདུག་ད་ཚིག་གཉིས་འདི་ཅིག་མ་འདྲ་བ་འགྲོ་དེ་འདྲ་ག་རེ་ཡོད། འདི་ལ་ཁྱད་པར་ག་རེ་ཡོད། ལགས། ད་དེ་སྨན་གཞུང་ཁོ་རའི་ནང་ལོགས་ལ་ཨེམ་ཆི་རྩ་ནས་ཡོད་མ་རེད། སྨན་པ་ཟེར་རེད། སྨན་པ་ལབ་ནའི་འགྲིག་གི་རེད། ལྷ་རྗེ་ལབ་ནའི་འགྲིག་གི་རེད་བ། ད་དེ་ཡིན་དུས་ཨེམ་ཆི་ཟེར་དེ་སོག་པོའི་སྐད་བྱས། ཨ་ནི་ང་ཚོ་ཁ་རྒྱུན་ཆགས་བསྡད་པ་ཅིག་རེད་བ། སྔོན་མ་ནས་ད་ཕལ་ཆེར་སོག་པོས་བོད་ལ་དབང་བསྒྱུར་དོར་གྱི་མེད་འགྲོ། དེ་ཡིན་དུས་ག་ནས་ཨ་ནི་ཨེམ་ཆི་ལབ་དུས་ག་ནས་ཨ་ནི་ཁའི་ནང་ལ་ཨེམ་ཆི་ཚུར་ཆགས་བསྡད་པ་རེད། ད་དེ་མིན་པའི་དེང་སང་ཚིག་ག་བས་ཟེར་ག་ནས་ཌོག་ཊར་ལགས་ཟེར་སྐད་ཆ་ཞིག་རེད། ད་དེ་མང་པོ་ཅིག་ཟེར་འདུག་དཔེར་ན་ང་ལས་ཌོག་ཊར་ལགས་ག་པར་ཕེབས་ག་ཟེར་རོ། དེ་ཡིན་ད་ཌོག་ཊར་ལགས་ཟེར་དུས་ག་ནས་ཌོག་ཊར་ཚིག་དེ་དེ་ཞེ་པོ་ཅིག་དར་ཡོང་དུས་ག་ནས་ད་ཡང་ཨེམ་ཆི་ཡང་མེད་པ་བྱས་སྨན་པ་ཡང་མེད་པ་བྱས་དེ་ཌོག་ཊར་ལགས་ཟེར་དེ་ཏོག་ཙམ་དེ་གང་སོང་ཟེར་ནས་ཁ་རྒྱུན་ལ་ཕལ་ཆེར་ཆགས་བསྡད་པ་བཟོ་ཅིག་རག་སོང་། སྨན་གཞུང་ནང་དུ་ཡོད་མ་རེད། ད་ཡང་ཅིག་གཞུང་རང་གི་ནང་ལ་ཡོད་མ་རེད། ད་ཡང་མཁས་པ་ཁ་ཤས་ཀྱིས་ཡང་བཟོ་རྩོམ་བྱས་བཞག་པ་དེ་འདྲའི་ནང་ལ་ཨེམ་ཆི་ཐོན་གྱི་འདུག་ཡིན་ནའི་ཨེམ་ཆི་ཟེར་དུས་ག་ནས་དཔེར་ན་ལྷ་རྗེ་ཟེར་དེ་ད་ལྷ་རྒྱལ་པོ་བྱས་རྒྱལ་པོའི་གི་ཨ་ནི་རྗེས་སུ་ག་ནས་རྒྱལ་པོ་ཡིན་དུས་ག་ནས་ཨ་ནི་དེ་ལ་ང་ཚོ་ལྷ་རྗེ་ལབ་བསྡད་ཡོད་རེད། འདི་འདྲའི་བཟོ་ཅིག་སོག་པོས་ལབ་བསྡད་ཡོད་རེད་ཟེར་གྱི་འདུག་དེ་ཡིན་ཙང་ད་ང་ཚོ་སོག་པོ་འདྲ་ཐུག་ཡོང་དུས་ག་ནས་ཡང་ཁོ་ཚོས་ཨེམ་ཆི་ལབ་བསྡད་ཀྱི་འདུག་ཚིག་དེ། དེ་ཡིན་ཙང་དེ་ང་ཚོ་བོད་པའི་གི་ཐ་སྙད་ངོ་མ་རྩ་བ་ཉིད་ནས་མ་རེད། དེ་ར་གཞུང་རྒྱུད་བཞིའི་ནང་ལ་རྩ་བ་ཉིད་ནས་མི་འདུག་ཟེར་བ། དེ་ནས་ད་ཁ་རྒྱུན་ངན་པ་ཆགས་ཡིན་དུས་ག་ནས་ཁ་རྒྱུན་ངན་པ་ཟེར་མ་རེད། ད་གང་ཅི་ཨེམ་ཆི་ལགས་སུ་ཉི་མ་ལབ་ཡིན་དུས་ག་ནས་ད་ཁོ་ཁ་ལ་འཇགས་བསྡད་བཟོ་ཅིག་དེ་ཡིན་དུས་དེ་འགྱུར་བ་ཞིག་བཏང་ཐུབ་ན་ཡག་པོ་མེད་འགྲོ་བསམ་སོང་ཞིག་དེ་འདུག་ཨེམ་ཆི་ལགས་ཀྱིས་ཅིག་གི་གསུང་ཡས་བྱེད་པ་ཟེར་ན་སྨན་པ་ཟེར་དེ་བེད་སྤྱོད་བཏང་ཐུབ་ན་ཡག་ཡོད་རེད། ཡག་པོ་ཞེ་དྲག་ལགས། སྨན་པ་ཟེར་ཚིག་དེ་ལ་གོ་བ་ཞེ་པོ་ཅིག་ཡོད་རེད། སྨན་པ་ཟེར་ག་ནས་དཔེར་ན་སྨན་ཟེར་ལབ་དུས་ག་ནས་ཕན་པའི་དོན་ཡོད་རེད་བ། དེ་ཡིན་དུས་ག་ནས་ཨ་ནི་གཟུགས་པོ་ལ་ཅིག་ལུས་ཁ་སང་ད་ལུས་སེམས་ལ་ཕན་བསྡད་མཁན་གྱི་དངོས་པོ་གང་ཡང་རུང་བ་ཅིག་ཡིན་པའི་ཆ་ནས་ཨ་ནི་སྨན་ཟེར་ལབ་རེད། དེ་རེད་བ། ད་དེ་ལས་ཀ་བྱེད་མཁན་དེ་ལ་ཨ་ནི་པ་བྱེད་དུས་ག་ནས་སྨན་པ་ཟེར་ལབ་རེད། དེ་ཡིན་དུས་ག་ནས་ཨེམ་ཆི་ལ་དཔེར་ན་ཨེམ་ཆི་ཟེར་ད་སྨན་པ་ལ་དཔེར་ན་ང་ཚོ་ད་མིང་ནས་སྨན་པ་ཟེར་ཡོད་དེ་ཞེ་པོ་ཅིག་དངོས་གནས་བསམ་བློ་ངོ་མ་བཏང་པ་ཡིན་ན་ཞེ་པོ་ཅིག་རྩ་ཆེན་པོ་རེད་བསམ། ད་ཁ་ཐུག་བཤད་པ་ན། ཁྱེད་རང་ཕན་མཁན་རེད་ཟེར་གོ་ར། ཁྱེད་རང་སྤྲད་ཡས་དེ་ནི་ཕན་པར་བྱེད་སྨན་རེད་ལབ་དུས་ག་ནས་འདི་བཤད་བསྡད་ཀྱི་རེད་བ། ད་ང་ཚོས་འདི་བསམ་བློ་མ་བཏང་བྱས་བྱས་ཡང་མིང་འདི་འདི་འཁྱེར་བྱས་ལས་ཀ་གཞན་དག་ཅིག་གིས་བསྡད་པ་ཡིན་ན་ཡང་ཅིག་ཏག་ཏག་བསྡད་ཀྱི་མི་འདུག་ཨ། དེ་ཡིན་དུས་ག་ནས་སྨན་པ་སྨན་ཟེར་རབ་དེ་གས་དེ་ཕན་པ་དང་ཕན་པར་བྱེད་མཁན་གྱི་ནི་གང་ཟག་དེར་འཇུག་བསྡད་ཀྱི་རེད། དེ་ཚོ་ཚིག་འདི་ཡག་པོ་ཞིག་ཡག་པོ་ཞེ་དྲག་རེད་བསམ་བསམ་ཞིག་བསམ་བཏང་པ་ཡིན་ན་ཨོ་ད་ངས་ཅིག་ཕན་གྱི་མེད་འགྲོ་བསམ་བསམ་ཞིག་དོན་དམ་པའི་བསམ་བཏང་པ་ཡིན་ན་ དེ་འདྲས་རེད་བསམ་སོང་ལགས། ལགས་སོ། ད་ད་ལྟ་གོང་དུ་ད་ལྟ་སྨན་པ་པད་མ་རྡོ་རྗེ་ལགས་ཀྱིས་ད་ཨེམ་ཆི་དང་སྨན་པ་ཟེར་དེ་ཐ་སྙད་འདི་ལ་ཡ་ཅིག་ཁྱད་པར་འདུག་འགྲེལ་བཤད་ཀྱང་ད་གསུངས་གནང་སོང་། ད་ངེད་ཀྱིས་ད་སྨན་པ་ཟེར་དེ་ཐ་སྙད་འདི་བེད་སྤྱོད་གནང་ཡ་འདུག་ཞེས་འདུག་ཟེར་གནང་གི། ད་སྨན་པ་ལགས་ད་དྲི་བ་མཐའ་མ་ཞུ་ཡ་འདི་ལ་ཡ་ད་ང་ཚོ་ད་ཕྱིས་སུ་ད་དེང་སང་ང་ཚོ་ད་དུས་རྒྱུན་ད་ཅིག་ན་ཚ་གསར་པ་གསར་པ་ཟེར་ཡ་དེ་འདྲས་ང་ཚོ་ད་ཅིག་ཁ་རྒྱུན་བཤད་བསྡད་ཀྱི་ཡོད་རེད། ད་དེ་ཚོ་ཅིག་ད་གསོ་བ་རིག་པའི་གི་གཞུང་ལུགས་ཐོག་ནས་ཅིག་བལྟས་པ་རེད་ན། ད་ན་ཚ་གསར་པ་ད་འདི་ཚོ་ན་ཚ་གསར་པ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད་ཡོད་མ་རེད། དང་པོ་ཐོག་མ་དེ་ལོ་འདི་གསུང་རོགས་གནང་ཞུ། ད་དེ་ཅིག་གི་ཐ་སྙད་དབང་དུ་བྱས་པ་ཡིན་ན་ར། ཡང་ན་ཚ་གསར་པ་སྐོར་བཞག་ནས་འགྲིག་པ་དེ་དོན་ངོ་མའི་ཐོག་བྱས་ན་ད། ཉེས་པ་གསུམ་ལས་ལྷག་པ་ཅིག་འདི་མེད། ན་ཚ་མེད། གནོད་བྱེད་13་གང་ལྟར་ཅིག་ངས་ཞུས་པ་ནང་བཞིན་ད་ལུས་ཟུངས་བདུན་དང་དྲི་མ་གསུམ་དེ་ལས་ཅིག་ན་ཚའི་གཞི་དེ་ཡོད་མ་རེད། དེ་ཡིན་དུས་ག་ནས་དཔེར་ན་འདབ་ཆགས་བྱ་ཡི་གར་འཕུར་ཡང་ནམ་མཁའི་མཐོངས་ལས་འཕུར་ས་མེད་པ་བཞིན་ཟེར་དཔེ་བཞག་རེད། དཔེར་ན་འདབ་ཆགས་བྱ་ཅིག་འདུག་སེ་འཕུར་བ་ཡིན་ནའི་ག་པར་འཕུར་བ་ཡིན་ནའི་འཕུར་ཆོག་གི་རེད། ཡིན་ནའི་ནམ་མཁའ་སྟོང་པ་དེའི་སྒང་ལ་མ་གཏོགས་དེ་མི་ཅིག་བྲག་ལ་འཕུར་བ་ཡིན་ན་བརྡབ་འགྲོ་གི་རེད་བ། ཆུ་ལ་འཕུར་བ་ཡིན་ན་མར་དེ་བྱས་རོགས། དེ་ཡིན་དུས་ག་ནས་ནམ་མཁའ་སྟོང་པ་དེའི་རྒྱ་ཆེ་ཆུང་ལ་དཔག་པ་དེའི་འཕུར་ཡས་མ་གཏོགས་གཞན་དག་ཅིག་འཕུར་ས་ཡོད་མ་རེད་དེ་གསུངས་པ། དེ་ཡིན་དུས་ག་ནས་རླུང་མཁྲིས་བད་ཀན་ལ་མ་འདུས་པའི་ན་ཚ་ཡོད་མ་རེད། ལུས་ཟུངས་བདུན་ལ་མ་ལུས་ཟུངས་བདུན་དྲི་མ་གསུམ་ལ་དེ་གསུངས་པ། དེ་ཡིན་དུས་ག་རྣམ་པའི་སྒོ་ནས་དཔག་ཏུ་མེད་པ་ཡིན། ད་ན་ཚའི་རྣམ་པའི་སྒོ་ནས་བཤད་པ་ཡིན་ན་ནི་ཞེ་པོ་ཅིག་མང་པོ་ཡོད་རེད། གྲངས་རྒྱབ་ཐུབ་ཡོད་མ་རེད། ཡིན་ནའི་ཚུར་བསྡུས་པ་ཡིན་ན་རླུང་མཁྲིས་བད་ཀན་གསུམ་འདུ་གི་རེད། དེ་ཡིན་དུས་ག་ནས་དཔེར་ན། ད་དཔེར་ན་དེང་སང་ན་ཚ་གསར་པ་དཔེར་ན་ཆ་བཞག་པ་ཡིན་ན་ད་ཧེ་པ་ཊའི་ཊིས་རེད་བ། ངས་ཁ་སོ་དེ་མཁྲིས་ནད་དུག་ཐབས་དེ་ན་ཚ་གསར་པ་རེད་ཟེར་ཏེ་བཤད་བསྡད་ཡོད་རེད་བ། ང་ཚོ་དཔེ་ཆ་ནང་བལྟས་པ་ཡིན་ན་ད་ང་ཚོ་དཔེ་ཆ་སྔོག་གི་ཡོད། དཔེར་ན་ངའི་བཟོ་འདྲ་བྱས་ན་ང་ཚོ་ད་དཔེ་ཆ་ཁ་ཐུག་བཤད་ནས་སྔོག་ཐུབ་མི་འདུག་བ། ཞེ་དྲག་དཔེ་ཆ་ལྟ་ཡ་ཐུབ་མི་འདུག་ད་ལོ་ཡ་ཡར་སླེབས་དུས་ག་ནས་དེ་ཡིན་དུས་ག་ནས་དཔེ་ཆ་བལྟས་པ་ཡིན་ན་དཔེ་ཆའི་ནང་ལོགས་ལ་ཏན་ཏན་ཡོད་རེད་གསུངས་འདུག་ད་མཁྲིས་ནད་དུག་ཐབས་ཟེར་ཁོ་རང་དུག་ཐབས་ག་རེ་བྱས་ནས་ལབ་པ་རེད། རེད་བ། དེ་མཁྲིས་ནད་ག་རེ་བྱས་ནས་ལབ་པ་རེད། རེད་བ། དེ་མཆིན་པའི་སྡེ་ཚན་ལ་ག་རེ་བྱས་ནས་བཞག་པ་རེད། དེ་ལ་དབྱེ་བ་ག་ཚོད་ཡོད་ཅེས་ད་གསལ་ཐག་ཆོད་ཡོད་རེད། འོ་དེའི་སོ་ད་དཔེར་ན་འདི་གསར་པ་རེད་ལབ་ཀྱི་བསྡད་པ་ཡིན་ན། ཨ་ནི་གལ་སྲིད་གསར་པ་ཡིན་ན་ད་རླུང་མཁྲིས་བད་ཀན་ལ་ཁོང་ལ་མ་འདུས་པའི་ན་ཚ་ཞིག་དགོས་རེད། ད་ག་ནང་བཞིན་ལུས་ཟུངས་བདུན་ལ་ཅིག་མཆིན་པ་དེ་ཅིག་དང་ག་གེ་མེད་དེ་གན་ཅིག་ནད་གཞན་དག་ཅིག་དགོས་རེད། དེ་ཡིན་དུས་དེ་འདྲས་ཡོད་མ་རེད་ཅེས་པ་རེད། དེ་ཡིན་དུས་ག་ནས་རླུང་མཁྲིས་བད་ཀན་ད་དཔེར་ན་ཆ་བཞག་པ་ད་ན་ཨི་བོ་ལ་ཟེར་ཞིག་འདུག་ཨ། ལའོ། ཨི་བོ་ལ་ལའོ། ཨི་བོ་ལ་དེ་ཞེ་པོ་ཅིག་གི་དཔེ་ན་ཚ་ཅིག་ཅིག་རེད་ཟེར་ག་ནས་ཚ་བ་འདུག་ཟེར་འདུག་ཨ། ཚ་བ་དེ་མཁྲིས་པ་ལ་བརྟེན་པ་རེད་བ། ད་ག་ནང་བཞིན་གྲང་ཤུམ་རྒྱག་གི་འདུག་ཟེར་རུང་འདྲ། ད་ག་ནང་བཞིན་གཟུགས་པོ་ནས་མར་ཅིག་གཟུགས་པོའི་གནས་དེ་ནས་མར་ཁྲག་མང་པོ་ཐོན་ཟེར་འདུག་ཨ། ད་ཁྲག་མཁྲིས་ཀྱི་ན་ཚ་སོགས་ཀྱི་ངང་ནས་ང་ཚོས་ལྟོས་ཡོང་དུས་ག་ནས་ན་ཚའི་ངོ་བོ་དེ་ཕལ་ཆེར་ཁ་སོ་ད། གཉན་ཚད་རླུང་གསུམ་འཐབ་པ་བྱས། གཉན་བྱས་ཚད་པ་བྱས་རླུང་དེ་གསུམ་འཐབ་པ་དེ་ལ་ཨ་ནི་དེ་གསུམ་འཐབ་པ་དེ་གིས་གཉན་རིམས་ཀྱི་ན་ཚ་ཡོང་གི་རེད་གསུངས་རེད། དེ་ཡིན་ཙང་གུ་རུ་རིན་པོ་ཆེ་གིས་སྔོན་མ་ད་ནི་གུ་རུ་རིན་པོ་ཆེ་བཞུགས་པའི་སྐབས་དེ་ལ་ཨ་ནི་གཉན་རིམས་ན་ཚ་ཞེ་པོ་གསུངས་པ་རེད། གཉན་རིམས་དཔེར་ན་ད་གྲངས་ལས་འདས་པ་ལྷག་པར་དུ་སྡེ་སྲིད་སངས་རྒྱས་ཀྱིས་གཉན་རིམས་18་གསུངས་པ་རེད་བ། 18་གསུངས་པ་ད་དེ་མིན་པའི་ཨ་ནི་གཉན་རིམས་36་དེ་ནི་མང་པོ་ཞེ་པོ་གསུངས་པ། ད་མདོར་བསྡུས་གསུངས་པ་ཡིན་ན་ཨ་ནི་མི་སོ་སོའི་སྤྱོད་པ་མ་འགྲིག་རེད་གསུངས་པ་རེད། དེ་ཁྱེད་རང་ཚོའི་སྤྱོད་པ་མ་འགྲིག་དེ་ཡིན་དུས་ག་ནས་གཉན་ཞེས་བྱ་བའི་དུག་ཅན་ནད་ནག་དེ། བསོད་ནམས་ཐུགས་རྗེས་སྙིགས་དུས་མི་རྣམས་ལ་གསུངས་རེད། གཉན་ཟེར་ན་ཚ་དེ་ཨ་ནི་སྙིགས་མའི་དུས་ཚོད་ཀྱི་མིང་ཡོང་རེད། སྙིགས་མའི་དུས་ཚོད་གང་ཡིན་ཟེར་ན་མི་དེ་གི་སྤྱོད་པ་དེ་གི་དེ་ད་ལྟ་ནང་བཞིན་ཡོད་མ་རེད། ད་གུ་རུ་རིན་པོ་ཆེ་བཞུགས་པའི་སྐབས་ཤིག་རེད་བ། དེ་ཡིན་དུས་ག་ནས་སྙིགས་མའི་དུས་ཚོད་ན་ཚ་འདྲ་མ་འདྲ་མང་པོ་ཡོང་གི་རེད། ད་མང་པོ་ཞེ་དྲག་རེད། ཨ་ནི་དཔེར་ན་གག་ལྷོག་ཟེར་བ་རེད་བ། ད་དབྱིན་ཇིར་ཌིཕ་ཐི་རི་ཡ་ཟེར་བ། ད་དེ་གཉན་ཁ་མཁྲིས་དེ་ཡིན་བཟོ་རུ། ད་ག་ནང་བཞིན་ཨ་ནི་ད་མེ་ནིན་ཇའི་ཊིས་ཟེར་གྱི་ཡོད་བ། དེ་ལ་རྫུན་བུ་ལྟ་གི་ཟེར་བ། ཨ་ནི་ཁ་ཚེ་ཚེ་ཅེས་ལྟག་པ་གྱེན་ཤི་རེད་ཤོར་བ། འོ་དེ་རྫུན་བུ་ལྟ་གི་ཟེར་བ། ཨ་ནི་ད་ག་ནང་བཞིན་གྱི་ད་ནང་ལོགས་ཀྱི་དོན་ལྔ་ཡིན་རུ། དཔེར་ན་མཆིན་པའི་གཉན་ཚད་དེ་ཚོ་གསུང་ཞུགས་དང་ཨ་དེ་ད་མཆིན་པའི་གཉན་ཚད་ལབ་པ་ཡིན་ན་ཨ་ནི་མཆིན་པ་ལ་གཉན་ཁ་ཞུགས། ཚ་བ་ཞུགས། ཉི་མ་གསུམ་ལྷག་བསྡད་ཀྱི་མ་རེད་ཟེར་བ་རེད། ད་ཤི་འགྲོ་གི་རེད། དེ་མཆིན་པའི་གཉན་ཚད་རང་ད་རེད་མི་འདུག་ཨ། དེ་ཡིན་དུས་གང་འདི་མཁྲིས་ནད་དུག་ཚ་རང་མེད་འགྲོ་བསམ་བསམ་ཡིན། དེ་ཡིན་དུས་གང་འདིའི་རིགས་དེ་ག་ཚོད་ཅིག་ང་ཚོས་ཅིག་འགྲེལ་བཤད་སྐྱོན་ནས་མ་སྐྱོན་ནས་འདུ་ས་དེ་རླུང་མཁྲིས་བད་ཀན་གསུམ་ལ་འདུ་འགྲོ་གི་རེད། ཨ་ནི་གནས་དེ་ད་ལྟ་ཞུས་པ་ནང་བཞིན་ལུས་ཟུངས་དེ་དྲི་མ་གསུམ་བྱས་རེད་བ། འདི་ལ་མ་འདུས་པའི་ན་ཚ་ད་རྣམ་པའི་སྒོ་ནས་བཤད་པ་ཡིན་ན་ན་ཚ་ལ་དཔེར་ན་རླུང་གཅིག་པུར་ཆ་བཞག་པ་ན་རླུང་ནད་ང་ཚོའི་དེ་ན་63་ཙམ་ཡོད་རེད། རྒྱ་གར་གྱི་80་ག་ཚོད་རེ་ཞིག་ཡོད་རེད། དེ་གི་དབྱེ་བ་ཕར་ཕྱེ་ཡིན་དུས་གང་རླུང་དང་མཁྲིས་པ། རླུང་དང་བད་ཀན། རླུང་ད་ག་ནང་བཞིན་ནམ་རྒྱུན་ཁོ་རང་ལས་ཀ་བྱེད་སའི་གནས་འདི་ལས་འཁྲུགས་བསྡད་པའི་བཟོ་འདྲ། མཁྲིས་པ་ད་ག་རེད། ནམ་རྒྱུན་གནས་ཁོ་རང་ནམ་རྒྱུན་ལས་ཀ་ཡག་པོ་བྱེད་ས་དེ་ནས་འཁྲུགས་ནས་ཡང་ན་ཚ་ཐོན་སོང་། བད་ཀན་ཡིན་ནའི་ནམ་རྒྱུན་ལས་ཀ་ཡག་པོ་བྱེད་ས་དེ་འཁྲུགས་ཤིང་ཡང་ན་ཚ་དེ་དེ་མང་པོ་ཡོད། དེ་ཡིན་དུས་གང་ནས་རླུང་མཁྲིས་བད་ཀན་གསུམ་ཟེར་དུས་གང་ནས་སྤྱིར་བཏང་འདུག་སེ་ཡིན་དུས་གང་ནས་གལ་མི་འདུག་ཨ། ད་ནི་ཁོའི་གི་མཚན་ཉིད་རེད་ཅེས། མཚན་ཉིད་འདི་གའི་གི་ནམ་རྒྱུན་ལས་ཀ་ག་རེ་བྱེད་ཀྱི་འདུག་རེད་བ། ཨ་ནི་འཁྲུགས་ནས་ལས་ཀ་ག་རེ་བྱེད་ཀྱི་འདུག་ཁོག་པའི་ནང་ལོགས་ལ་རླུང་འགྲོ་སའི་ལམ་ཁ། མཁྲིས་པ་འགྲོ་སའི་ལམ་ཁ། བད་ཀན་ཁག་ཁག་ཡོད་རེད། དེ་ཡིན་དུས་གང་ད་རླུང་གི་གནས་ལ་མཁྲིས་པ་ལྡན་ཡིན་དུས་གང་ནས་ག་རེ་ཡོང་གི་རེད་ཟེར། ད་འཁྲུགས་སོང་ཨ། མཁྲིས་པའི་གནས་ལ་རླུང་ཕྱིན་ན་ག་རེ་བྱེད་རེད། བད་ཀན་གནས་ལ་རླུང་ཕྱིན་ན་འོ་དེ་འདྲས་ཀྱི་ཅིག་དུས་གང་ནས་ད་གང་ཅི་རྒྱུད་བཞི་དེ་ང་རང་ཚོའི་ རྒྱུད་བཞིའི་ལྟ་རྟོག་ཐེབས་ནས་འདོན་ལོང་ན་ག་ས་མུན་ཁུང་ཚུལ་དུ་ཉི་ཤར་བཞིན་ཟེར། རྒྱུད་བཞི་དེ་ཡག་པོ་ཞིག་བལྟས་པ་ཡིན་ན་ནག་ཁུང་ནང་ལོགས་ལ་ཉི་མ་ཤར་བ་གཅིག་པ་ཡིན། གསེར་གཡུ་སྒྲོམ་བུ་ལག་པར་འཇོག་གསེར་དང་དངུལ་བླུགས་སའི་གི་ནི་དེ་སྒམ་ནང་ལག་པ་འཆང་བ་གཅིག་པ་ཡིན་དེ་ཡོད་རེད། དེ་ཡིན་དུས་ཀ་ནས་རྒྱུད་བཞི་དེ་ཁ་ཐུག་བཤད་ན་ད་དཔེར་ན་ངའི་བཟོ་འདྲ་བྱས་ན་རྒྱུད་བཞི་ཡག་པོ་ཞིག་ལྟ་ཡ་ཐུབ་མི་འདུག་དཔེར་ན། རེད་བ། ད་དེ་ཡིན་དུས་ཀ་ནས་ད་གཞོན་པ་ཚོ་ལ་ད་ཞེ་པོ་ཅིག་རེ་བ་ཡོད་རེད་བ། དེ་ཡིན་དུས་ཀ་གཞོན་པ་ཚོ་ཡག་པོ་བལྟས་པ་ཡིན་ན་ཨ་ནི་ཁ་ས་ང་ཚོའི་དེའི་ནང་ལོགས་གསོ་རིག་རྒྱུད་དེར་མ་ཚང་གང་ཡང་མེད་གསུངས་པ་རེད། རྒྱུད་བཞི་ལྟ་རྟོག་ཐེབས་ནས་ཡག་པོ་བལྟས་པ་ཡིན་ན་དེའི་ནང་ལ་ད་ཚང་མ་རེ་མེད་ཚང་ཡོད་སྲིད་ཡོད་མ་རེད། ཡིན་ནའི་དེའི་ནང་དགོས་མཁོ་སྙིང་ག་རེ་འབྲེལ་བ་ག་པར་ཆགས་པ་དེ་གས་དེ་དེའི་ནང་དེ་དཔེ་ཆ་ཚང་ཚང་ཡོད་ཟེར་དེ་གསལ་པོ་ཞིག་གསུངས་པ་རེད། དེ་ཡིན་དུས་ཀ་ནས་ཅིག་ལྟ་གི་ལྟ་གི་ཡག་པོ་དེ་བྱས་པ་ཡིན་ན་ཏན་ཏན་རྒྱུད་ཀྱི་ནང་ལོགས་ནས་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་རྙེད་ཡོད་རེད་བསམ་བསམ་དྲན་འདུག་ད་ལྟ་དེ་ཨེ་བོ་ལ་ཟེར་དེ་ང་ཚོ་ངོ་ཤེས་པ་ཨ་ཅག་ལགས་ཅིག་ཡོད། ལགས་སོ། དེ་ཡིས་ཨ་ནི་བོད་སྨན་གྱི་ག་རེ་བཏང་གི་རེད་ཟེར་བྱས་མོ་རང་ཕར་འགྲོ་གི་ཡིན་ཟེར། ངས་ད་བོད་སྨན་ད་ལྟའི་ན་ཚ་འཁོར་ད་དཔེ་ཞེ་པོ་ཅིག་གསལ་པོ་དུ་བྱུང་བ་མ་དེ་ནི་རགས་ཚོད་བྱས་པ་འདི་འདྲས་འདྲས་ཕན་གྱི་རེད་ཟེར་བྱས་ཕར་ཅིག་བཏང་པ་ཡིན། ད་ག་རེ་བྱེད་ཀྱི་ཡོད་མི་ཤེས། དེ་ཡིན་དེ་འདྲའི་སྐབས་དེ་ལ་ང་ཚོ་ཡང་གོ་སྐབས་སྤྲད་ཐུབ་ན་ཡག་པོ་འདུག་ཨ། དེའི་སོར་བྱེད་དུས་གང་ལའང་། ཨེམ་ཆི་ལགས་ད་ང་དྲི་བ་ཡང་བསྐྱར་ཞུ་ཡོད་རེད། ད་ལྟ་ཨེམ་ཆི་ལགས་ཨེ་བོ་ལ་སྐོར་ལ་དགོངས་དག་ད་སྨན་པ་ལགས་སྨན་པ་པད་མ་རྡོ་རྗེ་ལགས་ད་དགོངས་དག་ད་ཨེ་བོ་ལ་སྐོར་གསུངས་སོང་། ད་ཨེ་བོ་ལ་འགྲོ་ན་ད་ཉེ་ཆར་ཅིག་གི་ད་ག་རེ་དགོས་རེད། ད་ང་ཚོ་གོ་ཡ་དེ་འདྲ་འགྲོ་ཅིག་ལ་དེ་ཡིན་དུས་ད་ཅིག་གསོ་བ་རིག་པའི་གཞུང་ཐོག་ནས་ད་ན་ཚ་འདི་རང་ཆེད་དུ་ཅིག་སྨན་ཅིག་གསར་པ་བཟོས་དེ་འདྲ་ཅིག་གི་ཐབས་ལམ་དེ་འདྲ་ཡོད་རེད་ཡོད་པ། ད་དེ་ཁ་ཐུག་ཞུས་པ་ན་ཁ་ཐུག་བྱས་པ་ན་གཉན་གྱི་རིགས་གཉན་རིགས་ཁོངས་རེད་བ། ད་ངས་ཞུས་པ་རེད། གཉན་གྱི་ན་ཚའི་ཁོངས། གཉན་ཟེར་དེ་ལ་ནད་རིགས་དཔེ་ད་ཁ་ཆེ་ན་ཚ་གང་ཡང་རུང་བ་ཅིག་དེ་ལ་གཉན་འཁྲིད་ཡོང་དུས་གང་ནས་རེད་བ། འཁྲིད་ཡས་ཀྱི་ན་ཚ་དེ་ད་གཅིག་རེད། གཉན་རེད། ཡིན་ནའི་གནས་ཕ་གིའི་ག་བ་སྙིང་ལ་ཅིག་གཉན་ཞུགས་པ་ཡིན་ན་དེའི་ཁྲོད་ཀྱི་སྙིང་གི་ན་ཚའི་བཟོ་འདྲ། གློ་ལ་ཞུགས་ན་གློ་གི་ན་ཚ། ཁྲག་ལ་ཞུགས་པ་ཡིན་ན་རེད་བ། ཨེ་ནི་ཁྲག་གི་ན་ཚ་བཟོ་ཞུགས་པ་ནས་ག་ས་མདའ་དང་མོ་སི་ནས་པའི་ད་རྒྱག་ཡས་དེ་གཅིག་རེད། རེད་དེ་ཕ་གིའི་འབེན་དེ་ག་བ་ཕོག་མིན་ཅིག་དེའི་ཁྱད་པར་རེད་དེ་གསུངས་པ་རེད། དེ་ཡིན་དུས་གང་ནས་ང་ཚོ་གཉན་རིམས་དེ་ན་ཚ་ག་རེ་ཡིན་པ་ཡིན་ནའི་ཨ་ནི་ན་ཚ་གང་ཡང་རུང་ཅིག་ལ་གདོང་ཡོང་དུས་གང་ནས་ཨ་ནི་གདོང་མདའ་དེ་གིས་ཨ་ནི་གཉན་གྱི་ན་ཚ་མ་འདྲ་ཆགས་བསྡད་ཡོད་རེད་དེ་གསུངས་པ་རེད། དེ་ཡིན་དུས་གང་ནས་གུ་རུ་རིན་པོ་ཆེ་གིས་ད་དེ་ལ་སྨན་གྱི་ཐོག་ནས་བཅོས། ང་ཚོ་སྨན་གཞུང་ནང་ལ་ཡོད་རེད། ད་ལྟ་ཅིག་སྟག་གཟིག་དམར་པོ་ཟེར་རམ་འདྲ་ད་སྤ་རོ་ཅིག་ཡང་ཅིག་སྨན་རྩིས་ཁང་ནང་བཟོས་གནང་ཅིག་འཐེན་ཡས་ཤིག་འདུག་ཨ། ད་འཐེན་ཡས་དེ་གང་ཞིག་མགོ་ཚོས་ཀྱི་མེད་མ་ཤེས་མི་མང་། དེ་ཡིན་དུས་གང་འཐེན་ཡས་དེ་ཅིག་གི་ག་ཚོད་རེད། དེ་སྨན་གཉན་རིམས་ཀྱི་སྨན་རེད་སྐྱབས་སུ་བྱས་ཏེ་ཕན་མ་རེད་བ། དེའི་ནང་དེ་རྫས་སྦྱོར་དེ་ལ་དུག་ཤས་ཤུགས་ཆེན་པོ་ཡོད་རེད་བ། དེ་དུག་ཤས་ཆེན་པོ་ཡིན་དུས་ག་ནས་ཡར་འཐེན་ཡོང་དུས་ག་ནས་ནང་ལོགས་བུ་ཡོད་པ་ཡིན་ན་དུག་དེའི་ཁྲོད་ཀྱི་བུ་ལ་རྐྱེན་བྱེད་དུས་ག་ནས་དེའི་ཁྲོད་ཀྱི་བུ་མེད་པ་བྱེད་དུས་ག་ནས་གཉན་འགོས་ཀྱི་མ་རེད་ཟེར་རེད་བ། དེ་ཡོད་རེད། ད་དེ་འདྲའི་གྲུབ་འབྲས་ཁ་ཤས་ཡོད་རེད། དཔེར་ན་ད་ཉིན་ཁ་རེ་ཅིག་གི་སྦྱར་ནད་ཟེར་བ་ཡོད་དུས་ག་ནས་ང་ཚོ་བོད་པ་གཅིག་གི་ཁོ་ཨེ་ཇེན་ཊི་ཞིག་མེད་འགྲོ། དེ་འདྲའི་བུ་ཁ་ཤས་ཁྲིད་བྱས་ཕྱིན། དེ་དུས་ག་ནས་ཁོ་རང་དེ་བེད་སྤྱོད་བཏང་མེད་འགྲོ། རོགས་པ་གཅིག་ལ་བྱས་གཞན་དག་དེ་གའི་ཚང་མ་ནང་སོ་ཁོ་ནང་མ་བཅུག་ཟེར་རེད། དེ་འདྲའི་སྐད་ཆ་འདུག་དེ་ཡིན་དུས་དེ་ཚོ་དྲངས་ཏེ་ང་ཚོ་ཡང་ཁོ་ཅིག་རྩ་བའི་བྱིན་རླབས་ཐོག་ནས་རེད་དེ། དེ་མིན་པའི་དངོས་པོའི་ནུས་པ་ཁོ་རའི་ཐོག་ནས་ཡང་ག་རེ་ཕན་གྱི་ཡོད་པ་དེ་གའི་དེ་ཞིབ་འཇུག་བྱེད་གལ་ཆེན་པོ་འགྲོ་སོང་། དེ་འདྲ་ཨི་བོ་ལ་དང་ད་ག་ནང་བཞིན་སྦྱར་ནད། ད་སྦྱར་ནད་དེ་ལས་ང་ཚོ་བོད་པའི་སྨན་གཞུང་ནང་ལ་ག་ད་ཚིག་དེ་དྲན་མ་སོང་གཅིག་ཡོད་རེད། དེ་ཡིན་དུས་ག་ནས་གཉན་འདི་ཞུ་དུས་ག་ནས་ནམ་མཁའ་ལ་འཕུར་མཁན་བྱ་དང་སའི་འོག་འབུ་སྲིན་ཐམས་ཅད་ནི་ཤི་འགྲོ་གི་རེད་ཟེར་རེད། དེ་ཡིན་དུས་ག་ད་སྦྱར་ནད་ཁྱེར་སོང་ང་། ད་སའི་འོག་ལ་ང་ཚོ་འབུ་ཤི་གི་ཡོད་མེད་བལྟས་ཡོད་མ་རེད། དེའི་བཟོ་འདྲ་ཅིག་བྱས། ད་ད་ག་ནང་བཞིན་ཕག་པའི་ནང་ཟེར་རེད། ད་ཁོ་རང་ཚོའི་མིང་ལོགས་ཀ་བཏགས་རེད་མ་གཏོགས་དེ་གས་དེ་སྨན་གཞུང་ནང་ལ་མེད་པ་རེད་མི་འདུག་དེ་ཡིན་ཙང་ད་གཉན་རིམས་18་གསུངས་པ་རེད། དེ་ནས་ཡང་ཅིག་གཞན་དག་ཅིག་གཉན་རིམས་36་གསུངས་ཤག་ད་མདོར་བསྡུས་བཤད་པ་ཡིན་ན་འདི་གས་དེ་ཅིག་གི་གནས་མ་འདྲ་མ་འདྲ་ལ་ཕོག་ཡས་ཀྱི་ན་ཚ་གཅིག་རེད། ནག་པོ་སུམ་སྒྲིལ་ཐོག་གི་ད་རྒྱུ་ལ་ཉེས་པ་མ་ཡིན་ཕོ་བ་བན་གྱི་བྱེ་བྲག་གིས་ཟེར་ཞོར་རེད། ནག་པོ་སུམ་སྒྲིལ་ཟེར་དེ་ནི་ན་ཚ་དེ་ད་ལྟ་གཅིག་པ་རེད། པ་རྒྱུ་རུབ་དེ་གཅིག་རེད་དེ་ཕོག་ས་དེ་འདྲ་མ་འདྲ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ནི་མ་འདྲ་མ་འདྲ་བཞག་པ་རེད་ཟེར་ཞིག་དེ་དུས་དེ་ཚོ་དྲངས་ཏེ་གཉན་རིམས་རང་གིས་དཔེར་ན་བཅོས་ད་ག་ནང་བཞིན་དུ་བ་བཤད་ཞོར་སྨན་དེ་འདྲས་བཞག་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་འདུག་ལགས། ལགས་སོ། ད་སྨན་པ་ལགས་ཐུགས་རྗེ་གནང་། ད་མཚམས་འདི་ནས་ད་རིང་གི་ང་ཚོའི་གི་བགྲོ་གླེང་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོའི་གི་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་བོད་ཀྱི་གསོ་བ་རིག་པའི་གི་གཞུང་ལུགས་སྤྱིའི་སྐོར་ལ་འདུག་སེ་ཞིག་ཡིན། ཨ་ནི་ད་རིང་བགྲོ་གླེང་གི་ལས་རིམ་འདིའི་ནང་ལོགས་ལ་ཡང་མཉམ་ཞུགས་གནང་མཁན་འདི་ཨ་ནི་སྨན་པ་པད་མ་རྡོ་རྗེ་ལགས་ཡིན། སྨན་པ་ལགས་ང་ཚོའི་གི་ལས་རིམ་ནང་ཕེབས་བྱས་འདུག་སེ་བཀའ་མོལ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ། ལགས་སོ། ཐུགས་རྗེ་ཆེ་གནང་།